འོ་སེམས་སྒྲུབ་ཀྱི་ཕྱི་མ་བརྗོད་ཀྱི་སེམས་སྒྲུབ་བཞི་པ། སེམས་སྒྲུབ་ལྔ་པ། སེམས་སྒྲུབ་བརྒྱད་པ། འོ་དེ་ད་སེམས་སྒྲུབ་དང་མ་ནས་འཇོག་དེ་ཚོ་ཡོད་བ། འོ་དེ་ཚོ་གང་རུང་གི་སྟེང་ལ་ཨ་ནི་སེམས་སྒྲུབ་སྦྱོར་སྡེབ་ཅིག་གི་སྟེང་དུ་ལ་དེ་ནས་རྡོ་ཞུན། ཚུལ་བཞིན་དུ་བསྲེས་པའི་མཐོང་བརྒྱུད་ཀྱི་ལག་ལེན་དུ་བྱས་པའི་རྡོ་ཞུན་དེ་ཨ་ནི་ཉིས་ལྡབ་ཀྱིས་ཁ་སྣོན་བྱས། དེ་རིལ་བུ་སྲན་མ་ཙམ་གྱིས་དྲིལ། འོ་དེ་འདྲ་ཡིན་དུས་འོ་དེ། རྡོ་ལྟར་མནན་པ། དེ་ནས་འབྲི་གུང་གཅེས་བཏུས་ལྟར་ཟབ་ཟེར། རྡོ་ཞུན་སྦྱོར་བ་སྡེབ་པའི་འབྲི་གུང་གཅེས་བཏུས་ལྟར་ཟབ་ཟེར། འོ་ད་དེ་ཟབ་དེ་ག་ཟབ་ཟེར་བ་རེད། འོ་དེ་ནས་ད་ལྟ་གི་དེ་ནས་ཕོ་ཐོག་ལ་དེ་ནས་ཤིན་ཏུ་ཟབ་པ་ཡིན་སོགས། ད་འདིར་དྲན་ཏེ་རྡོ་ཞུན་གྱི་སྦྱོར་བ་དེ་ལྡབ་ལོག་མནན་བཞག་དུས་སེམས་སྒྲུབ་ཀྱི་འཕོ་བའི་མེ་དྲོད་དེ་ཤེས། རྡོ་ཞུན་གྱི་སྐྲན་འདྲིལ་བ་དེ་ཤེས། འོ་དེ་ལྟ་བུ་བྱེད་ཐུབ་དུས་འབྲི་གུང་གཅེས་བཏུས་ལྟར་ཟབ་ཟེར། འོ་དེ་གསུངས་པ་རེད། ཁྱད་པར་སེམས་སྒྲུབ་དར་གདུགས་ཅན་ཟེར། ད་སེམས་སྒྲུབ་དར་གདུགས་ཅན་དེ་འབྲུ་ཚེ་སྒྲོན་པ་ཟེར་གྱི་དེ་གི་མཛད་པ་རེད། འབྲུ་ཚེ་སྒྲོན་པ་ཁ་ཚང་དེ་ངོ་སྤྲོད་འདྲ་པོ་ཅིག་ད་རྣམ་ཐར་རྒྱས་པ་འདྲ་པོ་མཇལ་མ་མྱོང་། དེ་མདོར་བསྡུས་འདྲ་པོ་ཅིག་ཁ་ས་ཞུས་པ་ཡིན་པ། འོ་དེ་ནས་འབྲུ་ཚེ་སྒྲོན་པ་གིས་མཛད་ནས། འོ་དེ་ཁོ་རང་གི་མན་ངག་དྲན་འཛིན་སྐྱབས་མཆོག་གི་མན་ངག་སྙིང་པོ་ག་པ་ཟེར་གྱི་དེ་ནང་ལ་དེ་ནས་གསུངས་ཡིན་འདུག་འོ་དེ་འདི་སེམས་སྒྲུབ་དར་གདུགས་ཅན་ཟེར་གྱི་དེ་ད་དཔེ་མི་སྲིད་པ་ཟབ་པ་ཅིག་རེད། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་སེམས་སྒྲུབ་དར་གདུགས་ཅན་གྱི་དེ་སྦྱོར་ཚད་དུ་བཅས་པ་ཟུར་དུ་འཐེན་ནས་དེ་ནས་ཟིན་བྲིས་ཀྱི་གཞུང་ནང་བཀོད་ཡོད་བ། འོ་ད་འདི་མཛད་པ་པོ་དེ་འབྲུ་ཚེ་སྒྲོན་པ་ཟེར་གྱི་དེ་རེད། མན་ངག་དྲན་འཛིན་སྐྱབས་མཆོག་ཟེར། འབྲུ་ཚེ་སྒྲོན་པ་གི་མན་ངག་དྲན་འཛིན་སྐྱབས་མཆོག་དེ་མན་ངག་ག་པ་དེ་འདྲའི་ནང་དེ་ཚོ་ཟུར་དུ་ཕྱེ་ནས་དེ་གསུངས་བཞིན་འདུག་འོ་དེ། དེ་ནི་མན་ངག་བདུད་རྩིའི་གཏེར་མཛོད་ལས། ཚེ་སྒྲོན་ལུགས་ཀྱི་སེམས་སྒྲུབ་དར་གདུགས་ནི། འཕོ་བའི་གཞི་འཛིན་སྡེབ་བཞི་དར་གདུགས་ཅན་ཅེས། ཨ་ལས་རྐྱང་པའི་སྔགས་ཀྱི་རང་སྒྲ་ལ། འོ་ཀ་ཤུགས་སུ་འཕོ་བའི་སྡུག་བསྔལ་ཞི། ཁྱད་པར་འདི་འདྲ་གཞན་ལ་འདུག་གམ་ལྟོས་ཟེར། འོ་དེ་འདྲས་ཀྱི། ཚེ་སྒྲོན་ལུགས་ཀྱི་སེམས་སྒྲུབ་དར་གདུགས་ནི་ཟེར། འོ་དེ་འབྲུ་ཚེ་སྒྲོན་པ་གིས་མཛད་པ་ཡིན། འོ་དེ་འདྲའི་དེ། མཛད་པ་པོ་དེ་ད་འབྲུ་ཚེ་སྒྲོན་པ་རེད། ཁྱད་པར་སེམས་སྒྲུབ་དར་གདུགས་ཅན། སེམས་སྒྲུབ་25། ད་སེམས་སྒྲུབ་25དེ་སུས་མཛད་པ་ཡིན་ད་ལྟ་དེ་ཤེས་གི་མི་འདུག་སེམས་སྒྲུབ་25སྨན་བྱིན་དང་བོང་མཉམ་པའི་རྡོ་ལྟར་མནན་ལ་ཟེར། ད་སེམས་སྒྲུབ་25གི་སྟེང་དུ། སྨན་བྱིན་དང་བོང་མཉམ་པའི་ཟེར། ད་སེམས་སྒྲུབ་25དེ་རྒྱ་མ་གང་ཡོད་ན། དེ་བྱིན་དང་བོང་མཉམ་པའི་རྡོ་ལྟར་མནན་པ། ད་འདི་དཔེ་མི་སྲིད་པ་དྲོད་ཆེན་པོ་རེད་བ། ད་དཔེ་མི་སྲིད་པ་དྲོད་ཆེན་པོ་རེད། འོ་སེམས་སྒྲུབ་25སྨན་བྱིན་དང་བོང་མཉམ་པའི་ཟེར་གསུངས་རེད་བ། སེམས་སྒྲུབ་25སྨན་བྱིན་དང་བོང་མཉམ་པའི་རྡོ་ལྟར་མནན་ལ་ཟེར། སྟ་གན་གྱིས་འདམ་བཏགས་བྱས་ནས་རིལ་བུ་དྲིལ་བ་ལ་བདུད་རྩི་རིལ་དཀར་ཟེར་བ་དེ་ཉིད་ཤིན་ཏུ་ཟབ་གསུངས། ད་འདི་ལྟ་བུའི་ཁེངས་དྲགས་དེ་གི་ཁོ་དེ་རྡོ་ལྟར་དེ་ཤིན་ཏུ་ནི་ད་དྲོད་ཆེན་པོ་རེད། ད་འདི་ཕོ་བ་ནང་ལ་མར་གཏོང་དུས་སྨན་ཆུ་འདྲ་པོ་དེ་མང་ཙམ་གྱི་ཆུ་འདྲ་པོ་ཆུ་ཁོལ་འདྲ་པོ་དེ་མང་ཙམ་མ་བཏུང་ན་ཁོ་དེ་ནི་མ་གི་ཕོ་བ་དེ་དེ་ནི་འཁུམ་ཡག་གི་དེ་ཉེན་ཁ་ཆེན་པོ་ཡོད་པ་དེ་འདྲ་རེད། ཁོ་དེ་རྡོ་ལྟར་དེ་དྲོད་ཆེན། ད་འདི་ལ་བོད་སྨན་གྱི་སྦྱོར་སྡེ་མཛད་མཁན་ཚོ་ཚང་མ་ཐམས་ཅད་ཀྱིས་རྡོ་ལྟར་དེ་ག་ཡོད་ན་ལྟ་བུའི་ཁེངས་དྲགས་དེ་མང་པོ་ཅིག་གཏོང་གི་འདུག་ད་ལྟ་བུའི་ཁེངས་དྲགས་དེ་གི་ཁོ་དེ་གོང་གནོན་འདྲ་པོ་ཅིག་བྱས་ནས་ཨེ་ནས་ཀྱི་ཕོ་བ་ལ་གནོད་སྐྱེལ་མི་ཐུབ་པ་དེ་འདྲ་གི་ཐབས་འདྲ་པོ་ཅིག་དཔེར་ན་ཟངས་དཀར་བ་གི་དེ་ནས་བདུད་རྩི་རིལ་དཀར་ཟེར་དེ་ནང་ལ་དེ་ཡང་སྟ་གན་དེ་ཆ་མཐོ་པོ་རེད། དེ་འདི་ནང་ལ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གསུངས་དེ་སེམས་སྒྲུབ་25གི་25སྨན་བྱིན་དང་བོང་མཉམ་པའི་རྡོ་ལྟར་མནན་ལ་ཟེར། ད་རྡོ་ལྟར་མནན་དུས་དེ་ཧ་ཅང་གི་དེ་དྲོད་ཆེན་པོ་རེད། དེ་རྡོ་ལྟར་དེ་ཚད་དང་ལྡན་པ་ཅིག་བསགས་ཚར་འགྲོ་དུས་དེ་བསགས་ཚར་འགྲོ་དུས་ཅུང་ཟད་ཅིག་ཚུར་ལེན་ནས་དེར་ཆུ་ཏོག་ཙམ་ཅིག་དེ་ཤ་གང་ཚུར་བཞག་ནས་ཆུ་ཏོག་ཙམ་ཅིག་མར་བླུགས་ཤོག་དང་སོབ་སོབ་སོབ་ཡར་ཁུར་ཡོང་ནས་ལམ་སང་དེ་མ་གི་པགས་པ་རྡོལ་ནས་མར་ལེན་འགྲོ་ནས་དེ་འདྲའི་དྲོད་ཆེན་པོ་རེད། ད་དེ་ཡིན་དུས་ལྟ་བུ་ཁེངས་དྲགས་དེ་མཉམ་སྦྱོར་གཏོང་བཞག་དུས་དེ་ཁོའི་དེ་པགས་པ་ལ་དེ་མ་གི་ཕོ་བ་ནང་ལ་མར་སླེབས་འགྲོ་དུས་དེ་སྨན་ཆུ་འདྲ་པོ་ཅིག་གཏོང་བཞག་ན་དེ་མ་ཐག་ཏུ་སྨན་ཆུ་འདྲ་པོ་གཏོང་བཞག་ན་ཕོ་བ་ལ་རྨ་མི་རེག་པ། དེ་སྤྱི་པགས་དེ་ཕོ་བའི་གི་ནང་ལ་ད་ཀྱི་ཁོ་རྡོ་ལྟར་དེ་གི་དྲོད་ཀྱི་དེ་རྨ་འདྲ་པོ་དེ་འདྲས་ད་དེ་འདྲས་ཚུར་ཁུར་འགྲོ་ཡ་འདྲ་པོ་དེ་འདྲས་འབྱུང་མི་ཐུབ་ཆེད་དུ་དེ་ནས་ལྟ་བུའི་ཁེངས་དྲགས་དེ་གི་ཕན་པ་ཡིན་ཟེར། འོ་དེ་འདྲས་གསུངས་སོང་། འོ་ད་བོད་ཀྱི་སྨན་པ་ཚོ་ལ་གི་དཔེར་ན་ཆ་མཚོན་ནས་བཤད་ན། བཙན་དུག་ག་འགྲོ་འགྲོ་ཐམས་ཅད་ལ་ཨ་རོ་འདྲ་པོ་ཅིག་གཏོང་། ཡང་ན་ཨ་རོ་མེད་ན་ཡུངས་དཀར་འདྲ་པོ་ཅིག་གཏོང་། ག་བུ་ག་འགྲོ་འགྲོ་ཐམས་ཅད་ལ་ སྐྱོ་གང་འདྲ་པོ་ཅིག་གཏོང་། འོ་དེ་རྡོ་གཞུང་གི་སྦྱོར་བ་ག་བ་འགྲོ་འགྲོ་དེ་འགྲོ་བ་ཐམས་ཅད་ལ་ལྟ་བུའི་ཁེངས་དྲེགས་ཅིག་གཏོང་། འོ་དེ་འདྲ་པོ་ཅིག་ཁོ་རང་དེ་ནས་གདོད་མའི་གི་ཁོ་རང་གི་ག་རེ་ཟེར་གི་རེད། མཁས་པ་དེ་ཚོ་གི་དེ་ནས་བཙན་དུག་གི་གཉན་གྱི་རྩ་བ་དེ་འབུ་དེ་གསོད་ཐུབ་དགོས་པ་དེ་འདི་བཙན་དུག་ཏུ་གཏོང་། དེའི་ཉེས་སྐྱོན་མི་འབྱུང་བའི་ཆེད་དུ་ཨ་རུ་ར་གི་གོང་མ་གཏོང་། ག་ཕུག་དེ་གི་ཚ་བ་དེ་ཐོག་བབ་ཏུ་གསོད་ཐུབ་པ་ནུས་པ་ཡོད་པ་ཅིག་དགོངས་ནས་ག་ཕུག་ཅིག་གཏོང་དགོས་དུས། དེ་ཤིན་ཏུ་རྩུབ་མོ་ཡིན་པ་ལ་དགོངས་ནས་དེ་ལ་སྐྱོ་གང་ཅིག་མཉམ་དུ་གཏོང་ནས་འཇམ་པ་ཅིག་བྱས་ནས་ཨ་ནི་རླུང་ལ་མི་གནོད་པའི་དེ་འདྲའི་ཐབས་ཅིག་བྱས། རྡོ་ཐལ་དེ་གི་ཕོ་བ་ནང་ལ་དྲོད་ཆེན་པོ་དེ་འདྲ་ཅིག་འདྲིལ་བ་དེ་འབའ་ཞིག་སྐྲན་འདྲ་པོ་འདྲིལ་བ་ཐམས་ཅད་བཤིག་ཐུབ་པ་དེ་རེད་དེ། ཡང་ཕོ་བ་ལ་ཉེས་སྐྱོན་མི་འབྱུང་བའི་ཆེད་དུ་ལྟ་བུའི་ཁེངས་དྲེགས་དེ་མཉམ་དུ་གཏོང་བ། འོ་དེ་འདྲ་སྨན་ཕལ་མོ་ཆེ་ལ་དེ་བོད་སྨན་མཁས་པ་དེ་ཚོ་གིས་དེ་འདྲ་བསྡད་ཡོད་པ་རེད། དེ་ཚོ་ལ་ལྟོས་ན་དེ་ནི་ལས་སླ་པོ་ཅིག་རྩ་ནས་མ་རེད་བ། ང་རང་ཚོ་ད་ལྟ་དེ་འདྲའི་ཕར་བསམ་མནོ་འདྲ་པོ་ཅིག་གཏོང་རྒྱུ། དེ་ནི་སྔར་གྱི་བོད་སྨན་མཁས་པ་དེ་ཚོ་ཤེས་བྱའི་ཆོས་རྣམས་ཐམས་ཅད་ལག་མཐིལ་དུ་ཤུ་རུ་ར་བཞག་པ་ལྟ་བུ་ཅིག་བརྗེད་ངས་མཐོང་བསྡད་མཁན་དེ་འདྲ་ཅིག་རེད་འདུག་མ་གཏོགས། དེ་ག་ཚེ་དེ་ནས་སྨན་རེ་རེ་གཅིག་གཉིས་ཙམ་གྱི་ནུས་པ་དེ་ཤེས་པ་ཙམ་གྱིས་ད་དེ་གི་བྱེད་ལས་འདྲ་པོ་ཅིག་ཅུང་ཟད་ཤེས་པ་ཙམ་གྱིས་སྡེབ་སྦྱོར་བྱེད་པ་མ་ཡིན་པ། འོ་དེ་འདྲ་པོ་ཅིག་རེད་འདུག་འདི་ཚོ་ལ་ད་བསམ་བློ་གཏོང་རྒྱུ་ཆེན་པོ་ཡོད་པ་དེ་འདྲ་ཅིག་རེད། འོ་དེ། སེམས་རོ་མྱ་ངམ་སྨན་བྱིན་དང་བུང་མཉམ་པའི་རྡོ་ཐལ་བསྣན་ལ་ལྟ་མཁན་གྱིས་འདམ་བཏགས་བྱས་ནས་ཟེར། ལྟ་བུའི་ཁེངས་དྲེགས་འདམ་བཏགས་བྱས་ནས། ད་ལྟ་བུའི་ཁེངས་དྲེགས་དང་འདམ་བཏགས་བྱས་དེ་ཁོ་དེ་མ་གི་ཕོ་བ་ནང་ལ་འགྲོ། ད་དེ་ཁྱོན་ནས་དེ་ནས་ལམ་སང་དེ་ཕོ་བ་ལ་དེ་ནས་ད་ང་རང་རྡོ་ཐལ་གཅོང་པ་འདྲ་པོ་ཡིན་ན་ད་དེ་ཤ་ཁ་ལ་བླུགས་ནས་ཆུ་དེ་ཐིགས་པ་གཅིག་ལོག་ཏུ་སོབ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 ་དེ་ལམ་སང་དེ་པགས་པ་རྡོ་དེ་ཚེ་ནས་ཆུ་ངང་འདོན་ཡོང་། ད་འདི་དེ་ནས་ལྟ་མཁན་དེ་མཉམ་དུ་དེ་འདམ་བཏགས་བྱས་ཙང་དེ་ཁོའི་ནུས་པ་དེ་དེ་ལྟ་བུ་ཅིག་ཡོད་མ་རེད། ལྟ་མཁན་གྱིས་འདམ་བཏགས་བྱས་ནས་རིལ་བུ་དྲིལ་བ་ལ་བདུད་རྩི་རིལ་དཀར་ཟེར་བ་དེ་དེ་ཉིད་ཤིན་ཏུ་ཟབ་ཟེར། ད་འདི་ལ་བདུད་རྩི་རིལ་དཀར་ཟེར་གི་རེད་དེ་བདུད་རྩི་རིལ་དཀར་དངོས་དེ་འདི་མ་རེད། ད་བདུད་རྩི་རིལ་དཀར་དངོས་དེ་དེ་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་མཛད་པའི་སྨན་ལྔ་ཡོད་པ་ཅིག་རེད་བ། ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་མཛད་པའི་བདུད་རྩི་རིལ་དཀར་ཟེར་དེ་སྐྲན་ཞི་བྱེད་ས་སྨན་གྱི་ལོགས་ཀ་ཡོད། ད་འདི་ལའང་བདུད་རྩི་རིལ་དཀར་ཟེར་གི་རེད་མ་གཏོགས་ཡོངས་གྲགས་ཀྱི་བདུད་རྩི་རིལ་དཀར་དེ་མ་རེད། བདུད་རྩི་རིལ་དཀར་ཟེར་བ་དེ་དེ་ཉིད་ཤིན་ཏུ་ཟབ་ཟེར། ད་དེ་ཉིད་ཟེར་དགོས་དུས་དེ་སེམས་སུ་ད་དུག་ཅན་དང་གཅིག་བྱས། འོ་དེ་གོང་དུ་བཤད་མ་ཐག་པའི་བདུད་རྩི་རིལ་དཀར་དེ་དང་གཉིས་ཏེ། འོ་དེ་ནི། འོ་དེ་ནི་ཕོ་ཐོག་ལ་ཤིན་ཏུ་ཟབ་པའི་སྨན་ཡིན་གསུངས། དེ་ལ་སེམས་སུ་ད་དུག་ནི་གཙོ་བོ་སེམས་འགྲོ་བྱེད། སེམས་སུ་ད་དུག་ནི་གཙོ་བོ་སེམས་འགྲོ་བྱེད། དེ་དང་བུང་མཉམ་པྲི་ཡང་ཀུ་བྱེད། ཁོ་མོའི་ཨ་རོ་ལེ་ཤའི་ཅོང་ཞི་འུ་སུ་ན་ཆ་མཉམ་པ་སྟེ་སྨན་འདི་ཕོ་ཁ་ཟེར་བ་སོགས་ཕོ་ནད་ཀྱི་རིགས་ཐམས་ཅད་ལ་ཟབ་ཅིང་སྐྲན་ལ་ཤིན་ཏུ་འགྲོ་བ་ཞིག་གོ་གསུངས། ད་འདི་ཟབ་པ་གི་མཐར་ཐུག་འདྲ་པོ་ཅིག་ཡིན་པ་གཟིགས་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་དེ་ནི་ཟིན་བྲིས་ནང་ལ་ཚུལ་དངོས་སུ་དེ་ནི་མིང་དེ་སྨན་གྱི་སྦྱོར་སྡེ་དེ་གི་མིང་སྨོས་པ་ཙམ་མ་ཡིན་པ་དེ་ནི་འདི་སྦྱོར་སྡེ་དེ་དངོས་སུ་སྦྱོར་ཚིག་དང་བཅས་པ་ཐམས་ཅད་དེ་ཚུར་འཐེན་ཡོད་པ་རེད། ད་འདི་ཤིན་ཏུ་དེ་ནི་འགྲོ་བ་ཞིག་གོ་ཟེར། ད་འདི་ཁོང་རང་གི་དེ་སྨན་དེ་ཤིན་ཏུ་ཟབ་པ་གི་མཐར་ཐུག་པ་དེ་འདྲ་ཅིག་གཟིགས་ནས་ཨ་ནི་ཚུར་སྨན་དེ་སྨན་སྦྱོར་དེ་དེ་ནི་ཞལ་འཕང་བ་ཙམ་མ་ཡིན་པ་འདི་ནང་ཚུར་འཐེན་ཡོད་པ་རྒྱུ་མཚན་དེ་ཡིན། ཟས་སྤྱོད་འཛེམ་བྱ་གོང་གི་མགོ་འགོག་སྐབས་ལྟར་སྤང་བླང་གལ་ཆེ་ཟེར། ད་ཟས་དང་སྤྱོད་ལམ་དེ་འཛེམ་བྱ་བྱེད་རྒྱུ་ནི་གོང་གི་མགོ་འགོག་སྐབས་ལྟར་སྤང་བླང་གལ་ཆེ་ཟེར། ད་མགོ་འགོག་སྐབས་དེ་ལ་དེ་ནས་རུ་བ་དང་སུམ་པ་དང་འོ་ད་དེ་ཚོ་རྙིང་པ་དང་འོ་དེ་ཚོ་དང་ལྷག་པར་དུ་ལུས་ཤ་ངན་པ་རྙིང་པ་ཟོས་ན་བཅོས་སུ་མེད་པ་སྤང་བར་བྱའོ་ཟེར་གསུངས་ཡོད་པ། འོ་ད་དེ་ཚོ་ཐམས་ཅད་དེ་ཨ་ནི་སྤང་དགོས་པ་རེད། ད་བླང་དགོས་པ་ཟས་དང་སྤྱོད་ལམ་དེ་ཚོ་ཐམས་ཅད་དེ་དེ་གཙོ་བོའི་ཏོག་ཙམ་བཅག་དགོས་པ་དེ་འདྲ་བྱས། དེ་ནི་ཕོར་པ་དང་དེ་ཚོ་དང་གོས་དང་གོས་ཟས་དང་དེ་ཚོ་ཐམས་ཅད་ལ་དེ་ནི་འཛེམ་དགོས་པ་བྱས། འོ་དེ་ནས་དེ་ལྟ་བུ་བྱེད་རྒྱུ་དེ་སྤང་བླང་གལ་ཆེ་གསུངས། ལྕེ་ལ་ཁྲག་ནི་གཏན་ནས་མི་རུང་གསུངས། ད་ཁྲག་དེ་མི་རུང་བའི་རྒྱུ་མཚན་དེ་ག་རེ་རེད། ད་འདི་དེ་ནས་ཕོ་ཏོག་དང་བྲེ་ཏོག་དེ་ཚོ་ཐམས་ཅད་དེ་ད་ཟས་དེ་ཕོ་བ་ནང་ལ་ཆགས་ཀྱི་ཡོད་མ་རེད། ཐར་གྱི་ཡོད་མ་རེད། ད་དེ་མི་ཆགས་དུས་དེ་ལ་ལུས་ཟུངས་རྩ་བ་དེ་ཟས་རེད། ད་དེ་ད་རུང་དེའི་ཐོག་ལ་དེ་ནས་ཁྲག་ཅིག་བརྒྱབ་པ་ཡིན་ན་ད་ནི་ཁྲག་ནི་ལུས་ཟུངས་ཀྱི་དེ་ནས་ཟུངས་ཀྱི་རྩ་བ་གི་ལྟ་བུ་གནད་ཆེན་པོ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས། དེ་ནས་འདི་ཚོ་གཏན་ནས་མི་རུང་གསུངས། ད་འདི་ཚོ་བྱས་པ་ཡིན་ན་དེ་ལོག་པའི་ལྕེ་ཟེར་གྱི་དེ་རེད་འགྲོ་རེད་བ། ལྕེ་ལ་ཁྲག་ནི་གཏན་ནས་མི་རུང་། སྨན་ཡུན་རིང་བསྟེན་པའི་བྱེ་བྲག་གསུངས་ནས། རྗེས་གཅོད་ལྷན་སོང་། མེ་མཉམ་ཁ་སོང་སྤྲིན་སོང་གི་མེ་བཙའ་ལྔས་བསྡམས་ཟེར། དེ་ལྷན་སང་ལྷན་ནི་འོག་ཏུ་ཚོན་གོང་ལྷན་ཅིག་སོང་ཟེར། ད་བྱེ་བྲག་སོང་བའི་དེ་ཚོ་རྗེས་གཅོད་ཟེར། ད་ནད་སླར་མི་ལྡོག་པའི་ཆེད་དུ། འོ་ད་ནི་རྗེས་གཅོད་པའི་ཆེད་དུ་ལྷན་ནི་འོག་ནས་ཚོན་གོང་ལྷན་ཅིག་སོང་ཞེས་པ་དེ་ལ་མེ་བཙའ་གཅིག་བཏབ། དེ་འོག་ཚོན་གོང་ཁམས་སོང་མེ་མཉམ་སོང་ཟེར་གྱི་དེ་ལ་མེ་མཉམ་གྱི་སོང་དེ་ལ། ལྷན་ནི་འོག་ནས་ཚོན་གོང་ལྷན་ཅིག་སོང་། དེ་འོག་ཚོན་གོང་ཁམས་སོང་། སྤྲིན་གྱི་སོང་ར་བ། དེ་ནས་དེ་འོག་ཚོན་གོང་ཁམས་སོང་མེ་མཉམ་སོང་ཟེར་གྱི་དེ་ལ་ད། དེ་ནས་དེ་བྱེད་དུས། ལྷན་ནི་འོག་ནས་ཚོན་གོང་ལྷན་ཅིག་སོང་ཟེར་ཡ་དེ་ལ་མེ་བཙའ་གཅིག་བཏབ། ད་འོག་གི་དེ། དེ་ནས་དེ་འོག་ཚོན་གོང་ཁམས་སོང་སྤྲིན་གྱི་སོང་། དེ་འོག་ཚོན་གོང་ཁམས་སོང་མེ་མཉམ་སོང་ཟེར་གྱི་དེ་ལ་དེ་ནས་མེ་བཙའ་གཅིག་བཏབ། ད་དེ་ནས་ལྷན་སོང་ནས་མར་ཐུར་དུ་བཞག་པའི་དེ། དེ་འོག་ཚོན་གོང་ཁམས་སོང་སྤྲིན་གྱི་སོང་ཟེར་གྱི་དེ་ལ་སྤྲིན་གྱི་སོང་དེ་ལ་མེ་བཙའ་ཁ་སོང་བཏབ། འོ་དེ་སྤྲིན་སོང་དེ་ལ་མེ་བཙའ་ཁ་སོང་བཏབ། ལྷན་སོང་ལ་གཅིག་བཏབ། མེ་མཉམ་གྱི་སོང་ལ་གཅིག་བཏབ། ད་མེ་བཙའ་ལྔ་ངས་བཏང་ཟེར། འོ་ད་དེ་སོང་། ད་ལྷན་གྱི་སོང་ཟེར་གྱི་དེ་ལྷན་ནག་དེ་བེར་ནག་གི་གནས་འདིའི་འོག་ཏུ་བེར་ནག་ལྷན་ཞེས་པ་སྐབས་འདི་བེར་ནག་ལ་མིང་དེ་ལ་ལྷན་ཞེས་བརྗོད་པ་ཡིན་པས། བེར་ནག་ལ་གོ་དགོས་པ་ཡིན་དུས་བེར་ནག་དེ་གནས་འདིའི་འོག་ཏུ་ལ་འབྱུང་བ་ཤས་ཆེར་ཡིན་པ་དེ་ལ་དེ་མེ་བཙའ་གཅིག་བཏབ་ནས་བེར་ནག་དེ་གི་སེམས་འཕྲོག་འདྲ་པོ་སྐྱེ་བའི་ཆེད་བྱས། ད་སྤྲིན་དང་དེ་ཚོ་ཐམས་ཅད་དེ་མེ་དྲོད་མཉམ་པ་ལས་ཤས་ཆེར་འབྱུང་བ་ཡིན་དུས་མེ་དྲོད་མཉམ་པ་དེ་ཡར་གསོ་བའི་ཆེད་དུ་མེ་མཉམ་གྱི་སོང་ལ་དེ་ནས། མེ་མཉམ་སོང་ལ་ཁ་སོང་རེད་འདུག་ད་འདི། མེ་མཉམ་སོང་ལ་ཁ་སོང་བྱས། ད་དེ་སྤྲིན་གྱི་སེམས་འཕྲོག་སྐྱེད་པའི་ཆེད་དུ་སྤྲིན་སོང་ལ་གཅིག་བྱས་དེ་མེ་བཙའ་ལྔ་དེ་དུས་ཀྱིས་གདབ། ལྷན་ནི་འོག་ཏུ་ཚོན་གོང་ལྷན་ཅིག་སོང་། དེ་འོག་ཚོན་གོང་ཁམས་སོང་། ལྷན་ནི་འོག་ཏུ་ཚོན་གོང་ལྷན་ཅིག་སོང་། དེ་འོག་ཚོན་གོང་ཁམས་སོང་། སྤྲིན་གྱི་སོང་རེད་རེད་བ། དེ་འོག་ཚོན་གོང་ཁམས་སོང་མེ་མཉམ་སོང་ཟེར་བ་འདི་ད་དེ། མེ་མཉམ་དེ་ལ་ཁ་སོང་བྱས་ཡིན་འདུག་ད་ནི་མེ་མཉམ་དེ་ཞར་ལ་དགོས་པ་རེད། དེ་སྤྲིན་སོང་དེ་མེ་བཙའ་ལྔ་སྒྲོམ་འདྲ་བ་ཅིག་ཡོང་ཐབས་མེད་པ་འདྲ་བ་དེ་འདྲ་ཅིག་བྱས། ད་ལྷན་སོང་ལ་གཅིག་བྱས། སྤྲིན་སོང་ལ་གཅིག་བྱས། མེ་མཉམ་སོང་ལ་ཁ་སོང་བྱས། འོ་ད་དེ་མིང་དེ་གསལ་པོ་ཡོད་འདུག་དེ་ནི་མེ་མཉམ་སོང་ལ་ཁ་སོང་གདབ། ལྷན་སོང་དང་སྤྲིན་སོང་གཉིས་ལ་རེ་རེ་གདབ། འོ་དེ་ནི་མེ་བཙའ་ལྔ་དེ་དུས་གཅིག་ཏུ་གདབ། བསྡམས་བྱས། དེ་རྗེས་ཐུགས་འཚབ་ཆེ་ཆུང་དང་བསྟུན་པའི་བདུན་གསུམ་མམ་ཟླ་བ་གཅིག་ཙམ་གྱི་མཚམས་སུ་དྲུང་གཞུང་བཀའ་གནང་མཚམས་སུ་ད་དེ་ད་ལྟ་ནང་གི་དེ་ནི་དེ་ད་འདི་ཕོ་བ་གི་ཕོ་སོང་ཡིན་དུས། དེ་རྗེས་ཐུགས་འཚབ་ཆེ་ཆུང་དང་བསྟུན་པའི་བདུན་གསུམ་མམ་ཟླ་བ་གཅིག་གི་མཚམས་སུ་དྲུང་གཞུང་བཀའ་གནང་མཚམས། དེ་ནས་ཡར་ཚོན་རིན་གོང་གི་མཚམས། ད་ཚོན་རིན་ཟེར་རྒྱུ་དེ་འདིའི་སྐབས་ཀྱི་ཚོན་རིན་དེ་ད་འདི་འདྲ་བོ་ཅིག་ལ་གོ་དགོས་གསུངས་པ་རེད། འོ་ད་འདི་ཚོན་རིན་ཟེར་རྒྱུ་དེ་མཛུབ་མོའི་སེན་མོའི་དྲེག་པ་ཡོད་མེད་མཚམས་ནས་ཚིགས་གཉིས་པའི་བར་གྱི་ཆ་དེ་ལ་འོ་དེ་ཚོན་རིན་ཟེར། འོ་འདི་ཡོན་ཆོད་དེ་འདྲ། འོ་དེ་འདི་ཚོན་རིན་ཟེར་ད་འདི་ལ། འོ་ད་འདི་དུས་རྒྱུན་ང་རང་ཚོ་ཚོན་དེ་གི་འཇལ་གི་ཡོད་པ། ད་རིང་འདི་ཚོན་རིན་ཟེར་དགོས་འདུག་དེ་ནི་མཛུབ་མོའི་གི་སོར་མོའི་དྲེག་པ་ཡོད་མེད་མཚམས་ནས་ཚིགས་གཉིས་པ་བར་གྱི་ཆ་དེ་ལ་ཚོན་རིན་ཟེར། ད་འདིའི་གོང་། འོ་དེ་འདྲའི་ཆོད། ད་དེ་ནས། དེ་རྗེས་ཐུགས་འཚབ་ཆེ་ཆུང་དང་བསྟུན་པའི་བདུན་གསུམ་མམ་ཟླ་བ་གཅིག་གི་མཚམས་སུ་དྲུང་གཞུང་བཀའ་གནང་མཚམས། དེ་ནས་ཡར་ཚོན་རིན་གོང་གི་མཚམས། ཡང་ཚོན་རིན་གོང་གི་མཚམས་གཅིག་གཅིག་དང་གསུམ་བཞག་མེ་བཙའ་གསུམ་བཞག་ད་འདི་ཚོ་ནི་མི་ཤེས་པ་འདྲ་པོ་དེ་གས་མི་འདུག་སྔ་ཕྱི་མེ་བཙའ་བརྒྱད་པོ་དུས་གཅིག་ཏུ་བཞག་ཟེར། སྔ་ཕྱི་མེ་བཙའ་བརྒྱད་པོ་ཟེར་གོང་དུ་སྔ་མ་དེ་ཕོ་སོང་ལ་མེ་བཙའ་ལྔ་ཡོད་བ། འོ་དེ་ལྷན་སོང་ལ་གཅིག་བྱས། སྤྲིན་སོང་ལ་གཅིག་བྱས། མེ་མཉམ་ལ་ཁ་སོང་བྱས་པ་དེ་མེ་བཙའ་ལྔ་བྱས། ད་དེའི་སྟེང་དུ་ཚོན་རིན་ཚོན་རིན་དེ་ནས་མ་གི་སྐད་གཏོང་དྲུང་གཞུང་བཀའ་གནང་མཚམས་ལ་གཅིག་བྱས། དེ་ནས་ཚོན་རིན་ལ་གཅིག་བྱས། ཡང་ཚོན་རིན་གཅིག་བྱས། དེ་སྔ་ཕྱི་མེ་བཙའ་བརྒྱད་པོ་དུས་གཅིག་ཏུ་བཞག་ཆོག་རུང་གསུངས། དེ་དག་གི་གྱེན་དུ་དེ་ཐུག་པའི་ནད་རྟགས་བྱུང་ན་སྨན་མོས་མི་ཞུ་བར་འཐུང་ཟེར། ད་སྨན་མུར་མུར་ཤོར་བ་འཐུང་ཟེར་རྒྱུ་དེ་སྨན་གྱི་འཕྲལ་དུ་ནུས་པ་མ་ཐོན་ནའང་ཡུན་བསྲིངས་ནས་གཏོང་དགོས་པའི་དོན་དེ་འདྲ་བོ་ཅིག་ལ་ཡིན་པ་རེད། དེ་གའི་དེ་ནི་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གི་བྱི་བ་རིང་བསྲེལ་ལས། ཐུན་ཆུང་ཡུན་དུ་བསྲིངས་ལ་གཏོང་། འཕྲལ་འཕྲལ་ཕན་པ་མ་མངོན་ཡང་། བྲག་ལ་ཆུ་ཐིགས་ཇི་བཞིན་དུ། ནུས་པ་ཐོན་པར་ཐེ་ཚོམ་མེད་ཟེར། འོ་ད་དེ་ལྟ་བུ་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལ་སྨན་གཏོང་སྟངས་དེ་ང་རང་ཚོ་བོད་སྨན་དེ་ཁོ་ཀྱི་རྫས་སྦྱོར་གྱི་ཐབས་ལམ་ལ་བཤད་ནས་བྱུང་བ་ཅིག་མ་རེད། ང་རང་ཚོ་སྨན་དེ་དེ་ནས་རང་བཞིན་གྱི་སྨན་དེ་འདྲ་རེད་བ། ལྷག་པར་དུ་གཅོང་ནད་ཀྱི་རིགས་དེ་ཚོ་ལ་དེ་སྨན་མང་པོ་ཅིག་ཡུན་རིང་ཙམ་མ་འཐུང་ན་དེ་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། ད་དེང་དུས་ཀྱི་དཔེར་ན་རྫས་སྦྱོར་གྱི་ཐབས་ལམ་ལ་བརྒྱུད་ནས་གཏོང་ཡག་སྨན་དེ་ཚོ་ཡིན་ན་དེ་འཕྲལ་དུ་ནུས་པ་ཐོན་པ་ཅིག་རེད། ང་ཚོའི་སྨན་དེ་ལྟ་བུ་ཅིག་མ་རེད། ང་ཚོའི་སྨན་དེ་རང་བཞིན་རང་བྱུང་གི་སྨན་དེ་འདྲ་ཅིག་ཚུར་བཞག་ཐུབ་བྱས་ནས་བཟོས་བཞག་པ་ཡིན། དེ་འདྲ་ཡིན་དུས་དེ་ནས་གཅོང་ནད་ཟེར་རྒྱུ་དེ་ད་ནད་གཉིས་པ་དེ་འདྲ་ཅིག་རེད། ཁོང་ནད་ཟེར་རྒྱུ་དེ་ནད་ཡུན་རིང་གི་དེ་ནས་དེ་ལྷག་པར་དུ་སྐྲན་གྱི་རིགས་འདྲ་པོ་ཡོད་པ་དེ་ཚོ་ཐམས་ཅད་ད་དེ་འདི་འདྲ་པོ་ཡིན་དུས་སྐྲན་རེད་བ། ད་སྐྲན་གྱི་ན་ཚ་ཅིག་ཡིན་དུས་དེ་ནས་ཕོ་ཐོག་ཡིན་ན་འདྲ་གྲེ་ཐོག་ཡིན་ན་འདྲ་ད་དེ་ཚོ་ཐམས་ཅད་དེ་ཁོང་ནད་ཀྱི་ན་ཚ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ག་ལེ་ག་ལེ་བཅོས་ན་མ་གཏོགས་དེ་ནི་འཕྲལ་དུ་འཕྲལ་དུ་ལ་ནུས་པ་དེ་མི་འབྱུང་བ་དེ་འདྲ་པོ་ཡིན་དུས་འདི་ལ་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་སྨན་མུར་མུར་ཤོར་བ་འཐུང་ཟེར། འོ་ད་སྨན་གྱི་འཕྲལ་དུ་ནུས་པ་མ་ཐོན་ན་ཡུན་བསྲིངས་ནས་གཏོང་དགོས་པའི་དོན་དེ་འདྲ་པོ་ཅིག་ཡིན་པ་རེད། འོ་དེ་དག་གི་དོན་དེ་རྗེ་བཙུན་ཟུང་དཀར་བ་གི་མཉམ་ཉིད་རྡོ་རྗེ་གི་བྱི་བ་རིང་བསྲེལ་ཐུན་ཆུང་ཡུན་དུ་བསྲིངས་ལ་གཏོང་ཟེར། ད་འདི་ཚོ་གི་རིགས་དེ་ལ་ཐུན་ཆུང་ཆུང་དེ་འདྲ་གཏོང་ན་ཡག་གི་རེད། ཐུན་ཆེ་ན་དེ་བེ་སྣབས་དེ་བཤད་འགྲོ་ཟེར་གསུངས་ཡོད་བ། ཐུན་ཆེ་ན་དེ་ནི་སྨན་དེ་ཞུ་མི་ཐུབ་ནས་ཕོ་བའི་མེ་དྲོད་དེ་ཉམས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་ཕོ་བའི་མེ་དྲོད་དེ་ཉམས་ཚར་འགྲོ་དུས་འདི་ཚོ་ཐུན་ཆེ་སོང་ན་དེ་ནི་བེ་སྣབས་ཀྱི་དེ་ནི་ཕོ་བ་ནང་བེ་སྣབས་དེ་མང་པོ་འཕེལ་དུ་ཡོད་དུས་དེ་ནི་བེ་སྣབས་ཀྱི་སྨན་དེ་ད་རུང་ཚུར་རིལ་རིལ་འདྲེན་འགྲོ་བ་གི་ཉེས་པ་འདྲ་པོ་དེ་འདྲ་འབྱུང་འོང་དུས་ཐུན་ཆུང་ཡུན་གཏོང་ཟེར་གསུངས་ཡོད་བ། ཐུན་ཆེ་ན་དེ་ཕོ་བའི་བེ་སྣབས་དེ་གི་འཇུ་མི་ཐུབ་པ་དེ་འདྲ་བྱེད། ཐུན་ཆུང་ཆུང་གཏོང་ནས་དེ་གཏོང་དགོས་ཟེར་བ་དེ་འདྲ་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་དེ་ནས་རྗེ་བཙུན་ཟུང་དཀར་བ་མཉམ་ཉིད་རྡོ་རྗེ་གིས་ཐུན་ཆུང་ཡུན་དུ་བསྲིངས་ལ་གཏོང་ཟེར། འཕྲལ་འཕྲལ་ཕན་པ་མ་མངོན་ཀྱང་། བྲག་ལ་ཆུ་ཐིགས་ཇི་བཞིན་དུ། ནུས་པ་ཐོན་པར་ཐེ་ཚོམ་མེད་ཟེར། འོ་འདི་ཚོ་ཐམས་ཅད་དེ་སྤྱིར་ང་རང་ཚོ་བོད་སྨན་གྱི་གཏོང་དུས་ལ་དེ་འདྲ་པོ་ཅིག་དེ་ནི་ང་རང་ཚོ་གི་དེ་འདྲའི་བསམ་བློ་ནང་ལ་དེ་འདྲ་གཏོང་དགོས་ཀྱི་འདུག་ལ། དེ་ནད་པ་ལ་དེ་ལྟ་བུ་ཅིག་སློབ་གསོ་རྒྱག་དགོས་ཀྱི་འདུག་ནད་ཟེར་དུས་སུ་གཅིག་གིས་ཁུར་འདོད་ཡོད་མ་རེད། ཉི་མ་གཅིག་ལ་ད་ནད་དེ་ཕར་སྔ་ཚེ་གཅིག་འཇོམས་ཐུབ་ད་སུ་དགའ་གི་རེད། རེད་དེ། དེ་ནི་ཁོང་ནད་ཀྱི་རིགས་དང་གཅོང་གི་ན་ཚ་གི་རིགས་གཅོང་སྡེ་ཆེན་པོ་བཞིའམ་བརྒྱད་དང་16་གི་ན་ཚ་དེ་ག་ལེ་ག་ལེ་གྱིས་མ་བཅོས་ཡིན་ན་ཁོ་ནད་དེ་ལོ་དང་ཟླ་བ་བྱས་ནས་ཁོ་ནད་གཞན་གྱི་ཕྱིན་པ་དེ་ལྟ་བུ་དེ་རེད། དེ་ལ་འཕྲལ་དུ་ང་རང་ཚོ་སྨན་ཐུན་རེ་ཟུང་ཙམ་གྱིས་དང་ཟླ་བ་གཅིག་ཙམ་གྱིས་ཉི་མ་ཁ་ཤས་ཟ་བ་ལྟ་བུ་དེ་ནུས་པ་ཐོན་ཐུབ་མ་རེད། དེ་འདྲ་ཡིན་དུས་འདི་ཚོ་རིགས་དེ་ལ་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་ནང་ལ་སྨན་མུར་མུར་ཤོར་བ་འཐུང་ཟེར། འོ་ད་འདི་གསུང་བ་དེ་དེ་བྱི་བ་རིང་བསྲེལ་གྱི་དགོངས་པ་དང་རྗེ་བཙུན་ཟུང་དཀར་བ་མཉམ་ཉིད་རྡོ་རྗེའི་དགོངས་པ་དང་གཅིག་མཐུན་འོ་ཡིན་པ་རེད། འདི་ཚོ་གི་རིགས་དེ་ད་ང་ཚོས་དུས་རྟག་ཏུ་གཟབ་གཟབ་བྱེད་དགོས་པ་རེད། ཐུན་ཆེ་འཇུ་དཀའ་བེ་སྣབས་གྲོགས་སུ་འགྱུར་ཟེར་གསུངས་ཡོད་པ་རྒྱུད་ནང་ལ། ཐུན་ཆེ་འཇུ་དཀའ་བེ་སྣབས་གྲོགས་སུ་འགྱུར་ཟེར། འོ་དེ་འདྲ་ཡིན་དུས་དེ་ཟུང་དཀར་བ་མཉམ་ཉིད་རྡོ་རྗེ་གིས་ཐུན་ཆུང་ཡུན་དུ་བསྲིངས་ལ་གཏོང་ཟེར། ཐུན་ཆུང་ཆུང་དེ་འདྲ། འོ་དེ་དཔེར་ན་གཞན་རླུང་གི་སྨན་འདྲ་པོ་དེ་འདྲས་དང་། ཚ་བ་གི་སྨན་འདྲ་པོ་དེ་འདྲས་དང་ཁྲག་གི་སྨན་འདྲ་པོ་དེ་ཚོ་གཞན་དག་སྐབས་ལ་ཐུན་ཏོག་ཙམ་ཆེ་ན་ཡག་པོ་འདྲ་པོ་ཅིག་རེད་བ་ལ། ད་འདི་ཕོ་བ་གི་ན་ཚ་དེ་ཚོ་ལ་དེ་ནི་སྨན་ཐུན་ཆེན་པོ་གཏོང་རྒྱུ་ད་རྦད་དེ་དེ་ནི་ཡག་པོ་མ་རེད། དེ་རྒྱུད་ཀྱི་དགོངས་པ་དང་འགལ་བསྡད་པ་དེ་འདྲས་ཅིག་རེད། འོ་དེ་འདྲས་ཡིན་དུས་འདི་རྗེ་བཙུན་ཟུང་དཀར་བ་མཉམ་ཉིད་རྡོ་རྗེ་གིས་ཐུན་ཆུང་ཡུན་དུ་བསྲིངས་ལ་གཏོང་། འཕྲལ་འཕྲལ་ཕན་པ་མ་མངོན་ཡང་། བྲག་ལ་ཆུ་ཐིགས་ཇི་བཞིན་དུ། ནུས་པ་ཐོན་པར་ཐེ་ཚོམ་མེད་ཟེར། འོ་དེ་ལྟ་བུ་ཅིག་གསུངས་རྒྱུ་མཚན་དེ་ཡིན་པ་རེད། འོ་དེ་ནས་སྨན་མུར་མུར་ཤོར་བ་འཐུང་། རིམ་གྱིས་བདུན་གཉིས་གསུམ་གང་རུང་མཚམས། སྐེ་སྟོང་རྩ་ར་ཁོང་ལ་གཅིག་བྱས། ད་བདུན་གཉིས་གསུམ་གང་རུང་མཚམས་སྐེ་སྟོང་རྩ་ར་ཁོང་ལ་གཅིག་བྱས། དེའི་གཡས་གཡོན་ནས་སྦྱིན་སྲེག་ཚོན་རིས་རེ། ད་སྦྱིན་སྲེག་ཟེར་གོང་དུ་ཏོག་ཙམ་སྲེག་ཀ་འདྲ་པོ་དེ་འདྲ་བྱེད། སྦྱིན་སྲེག་ཟེར་གོང་། དཔེར་ན་ང་རང་ཚོ་དེ་ནས་དཔེར་ན་སྨྱུ་གུ་གི་ཁ་དེ་སྲེག་ཀ་བྱེད་པ་ལྟ་བུ་དེ་དེ་འདྲའི་དེ་ཡར་སྦྱིན་སྲེག་བྱས་ནས། འོ་སྐད་གཏོང་ལྕགས་ར་ཁང་ནས་ཡར་སྦྱིན་སྲེག་བྱས། ཁ་ཐུག་མ་ཡིན་པ་བྱས་ཡར་སྦྱིན་སྲེག་བྱས། འོ་དེ་ནས་དེ་རྗེས་འཐུས་ཚབ་ཆེ་ཆུང་ཟླ་བ་གཅིག་གི་ཚོ་གྲོང་གཞུང་དཀར་ནག་ཚོ་དེ་ནས་ཡར་ཚོན་རིས་གང་གི་ཚང་ཡང་ཚོན་རིས་གསུམ་གྱི་བཞག་ང་ཚོས་མི་རྩ་ཆེན་པོ་དུས་གཅིག་ཏུ་བཞག་ཀྱང་རུང་བྱས། དེ་དག་གིས་གྱེན་དུ་ཐེག་ཐུབ་པའི་ནད་རྟགས་བྱུང་ན་སྨན་མི་ཞུ་བར་འཐུང་། རིམ་གྱིས་བདུན་གཉིས་གསུམ་གང་རུང་ཙམ་སྐད་གཏོང་ལྕགས་ར་ཁང་ལ་སྐྱེལ། རྩྭ་ར་ཁང་ལ་སྐྱེལ། དེའི་གཡས་གཡོན་ནས་སྦྱིན་སྲེག་ཚོན་རིས་རེ་བཞག་པའི་ཙནྡྲ་གཉིས་ཀྱི་སྣེ་ཙམ་ལ་རེ་རེ་སྟེ་གསུམ་བཞག་བྱས། ཡང་བདུན་གཉིས་གསུམ་ཕན་ཆད་མཚམས། ད་དེ་ནས་ཡང་བདུན་གཉིས་གསུམ་ཟེར་གྱི་དེ་མི་རྩ་མ་བརྗེད་པར་བཞག་མཚམས་སྔར་བཞག་པའི་ཙནྡྲའི་སྣེ་གཉིས་ནས་ཚོན་རེ་གྱེན་དུ་བཞག་པའི་མཚམས་སུ་རེ་རེ། ཡང་ཚོན་གང་རེ་ཡར་བཞག་པའི་མཚམས་སུ་རེ་རེ། ཡང་དེ་འདྲ་གཅིག་གིས་ཆོས་དུང་གཡས་གཡོན་གཉིས་ལ་གསུམ་གསུམ་དྲུག་དུས་གཅིག་ཏུ་བཞག་པ་ནི་མེ་ལྕེའི་ར་བ་དགུ་སྐོར་ཟེར་ཟེར། ད་སྔ་མ་གི་མེ་ལྕེའི་ར་བ་དགུ་སྐོར་དེ། དེ་ནས་གྲལ་ཐོག་ལ་བཞག་ཡ་དེ་རེད། ད་ཕྱི་མ་གི་མེ་ལྕེའི་ར་བ་དེ་ར་བ་དགུ་སྐོར་དེ་ཕོ་ཐོག་ལ་བཞག་པ་ཅིག་རེད་རེད་བ། འོ་ད་དེ་གཉིས་དེ་ཕོ་ཐོག་བྱུང་ན་ད་ཕྱི་མ་དེ་འདྲ་བྱེད། གྲལ་ཐོག་བྱུང་ན་སྔ་མ་དེ་ལྟ་བུ་ཅིག་བཞག་འོ་དེ་ལྟ་བུ་ཅིག་ཡིན། འོ་མེ་ལྕེའི་ར་བ་དགུ་སྐོར་ཟེར་ཟེར། དེ་ན་སྐེ་སྨད་དུ་མ་གཏོགས་པའི་སྐེ་ཡི་སྨད་པོ་དང་མ་གཏོགས་པའི་ཤ་མིག་ཏུ་གདབ་ཟེར། ད་སྐེ་སྨད་དེ་ཡང་དེ་ནས་ལུས་ཀྱི་ཆུ་ཁམས་ཀྱི་དེ་ནས་གནས་དེ་འདྲ་བོ་ཅིག་རེད་བ། འོ་དེ་ནི་ལུས་ཀྱི་ཆུ་ཁམས་ཀྱི་གནས་དེ་ལྟ་བུ་ཅིག་ཡིན་དུས། འདི་ནི་སྨད་པོ་ཐམས་ཅད་ལ་མེ་བཙའ་བརྒྱབ་ན་དེ་ནི་སྨད་པོ་དེ་སྐམ་འགྲོ་བ་རེད། སྨད་པོ་སྐམ་སོང་ན་དེ་ནི་གནས་དེ་དག་དེ་དག་ཐམས་ཅད་ཀྱི་དེ་ནི་བརླན་གཤེར་གྱི་ཆ་དེ་ཚོ་མི་འབྱུང་བའི་ཆུ་ཁམས་དེ་ཆ་དེ་སྐམ་འགྲོ་བ་ཡིན་པ་ལ་དགོངས་ནས་དེ་ནི་སྐེ་སྨད་དང་མ་གཏོགས་པའི་ཤ་མིག་ཏུ་གདབ་ཟེར། དེ་ནི་དེ་བཞིན་དུ་སྨད་པོ་ཟེར་རྒྱུ་དེ་དེ་ནི་ཤིན་ཏུ་ནི་གཉན་པ་ཅིག་རེད། འོ་གཉན་པའི་གནས། དེ་ལྟ་བུ་ཅིག་ཡིན་དུས་དེ་ཐོག་ལ་གདབ་མི་རུང་བར་བསྟན་པ་ཤ་མིག་ཏུ་གདབ་ཟེར། ཕྱི་རོལ་དབུ་མདུན་ནས་གཡས་གཡོན་ཕུན་རིང་ཙམ་གཉིས་ལོག་ཡང་ཕུན་དབང་ཙམ་ཙནྡྲ། ཡང་ཕུན་དབང་ཙམ་རྩི་ནག་ཡོད་པའང་ཤེས་པར་བྱའོ་ཟེར། ད་འདི་དེ་ནི་སྔར་གྱི་དེ་ནི་གཞུང་གཉིས་པ་དེ་འདྲ་ཅིག་དང་བསྡུར་བ་མི་འགྲོ་བསམ་བསམ་འདྲ་པོ་ཅིག་འདུག་ད་ལྟ་ང་རང་ཚོ་མན་ངག་རྒྱུད་ཀྱི་དེ་ནི་དེ། རྩི་ནག་དང་དེ་ཚོ་གི་མ་རྒྱུད་ཀྱི་དེ་ནས་མན་རྒྱུད་ཀྱི་མཚོན་རྨ་གསོ་བའི་ལེའུ་ནང་ལ་སྐེ་རྨ་གསོ་བ་སྐབས་དེ་ལ་ད་རྩི་ནག་དང་ཙནྡྲ་དང་རྩི་ཆུང་དང་གཉིས་ལོག་དང་དེ་ཚོ་དེ་གསལ་པོ་དེ་འདྲ་ཞིབ་པོ་གསུངས་ཡོད་པ་དེ་ཚོ་དང་བསྡུར་ན་འདི་ཏོག་ཙམ་གྱི་དེ་མི་མཚུངས་པ་དེ་འདྲ་ཅིག་འདུག་ད་མི་མཚུངས་པའི་རྒྱུ་མཚན་ཅི་ཟེར་ན་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་སྔ་མ་གི་གཞུང་གཉིས་པ་དེ་འདྲ་ཅིག་ལ་གཟིགས་ནས་དེ་ནང་ནས་ཚུར་དྲངས་པ་མི་འགྲོ་བསམ། དེ་མཁྱེན་བརྩེ་རིན་པོ་ཆེ་གི་གསུང་དེ་ནང་ལ་དེ་འདི་འདྲ་པོ་གཅིག་པ་གཅིག་རྐྱང་རེད། མཁྱེན་བརྩེ་བཀའ་འབུམ་ནང་ལ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་འདི་དེ་ཁོ་རང་གི་རྩ་བའི་བླ་མ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་གསུང་ནང་ནས་ཚུར་དེ་ཞུ་དག་ཕེབས་པ་འདྲ་པོ་ཅིག་ཚུར་སྣང་གི་འདུག་དེ་འདི་ཚོ་དེ་ནས་གཞུང་གཉིས་པ་དེ་འདྲ་ཅིག་དང་ཁུངས་གཏུགས་དེ་འདྲ་ཅིག་ཡིན་ན་ད་ང་རང་གི་དེ་ཡང་མཁྱེན་བརྩེ་རིན་པོ་ཆེ་གི་གཞུང་གཉིས་པ་དེ་འདྲ་ཅིག་ནང་ཚུར་ལུང་དྲངས་པ་འདྲ་པོ་ཅིག་ཡིན་ན་ད་དེ་འདྲ་ག་འདྲ་ཡིན་ན་ད་ལྟ་གི་དེ་ནས་ང་རང་ཚོ་རྒྱུད་ཀྱི་ད་ལྟའི་གི་དེ་ནས་གྲྭ་ཐང་པད་མ་དང་དེ་ནས་པོ་ཏཱ་ལ་པད་མ་དང་དེ་ཚོ་བསྡུར་དུས་ཏོག་ཙམ་ཅིག་ད་ཁྱད་པར་ཡོད་པ་དེ་འདྲ་རེད། མི་མཁས་པ་ཁ་ཅིག་དབུ་གྲོང་སྟེང་ནས། ད་དབུ་གྲོང་ཟེར་དེ་ཀློ་ཡུལ་གྱི་མིང་གི་རྣམ་གྲངས་རེད་བ། མི་མཁས་པ་ཁ་ཅིག་དབུ་གྲོང་སྟེང་ནས་གྱེན་དུ་མེ་བཞག་པ་ནི་མེ་གསོད་ཉམས་ལེན་ཡིན་པས་སྤང་བར་བྱའོ་ཟེར། ད་དབུ་གྲོང་དེ་དབུགས་རྒྱུ་བ་གི་ལམ་རེད་བ། ད་དབུགས་རྒྱུ་བ་གི་ལམ་གྱི་དེ་འདྲ་ཡིན་དུས་འདི་ཚོ་ཐམས་ཅད་དེ་དེ་ནས་ཤིན་ཏུ་གནོད་པ་མེ་གསོད་ཉམས་ལེན་བྱེད་པ་ཡིན་པས་སྤང་བར་བྱའོ་གསུངས། ད་དེ་ནས་གཅིག་གིས་ཕོ་བ་དེ་འགག་དེ་ཕོ་ཐོག་བྱས་ན་ཕོ་བ་དེ་འགག་ཡོང་ཡོད་རེད། དེ་ད་རུང་དེ་གྲེ་བ་གི་གནས་དེ་དབུགས་རྒྱུ་འགྲུབ་བྱེད་ས་དེ་འགག་སོང་ན་དེ་ནས་གཅིག་ནས་ཟས་མི་ཐར། གཉིས་ནས་དབུགས་མི་ཐར། དེ་འདྲ་ཡིན་དུས་དེ་ནས་མེ་གསོད་མྱུར་དུ་ལེན་པ་ཡིན་པས་སྤང་བར་བྱའོ་ཟེར། ད་རྒྱུ་མཚན་དེ་འདྲ་ཅིག་ཡིན་པ་འདྲ། དེ་རྗེས་ལྕེ་ལ་འབྲུམ་པ་རྡོལ། ལྕེ་རྗེས། ད་ལྕེ་ཅུང་ཟད་སྐྲངས་པ་བྱས། ལྕེ་རྗེས་ཟེར། སྐད་འགག་པ་སོགས་བྱུང་ན་ནད་གྱེན་དུ་ཐོན་པའི་རྟགས་ལེགས་པས། ལྕེ་རྩ་གཡས་གཡོན་གང་རུང་གཙག་བུ་རྣོན་པོས་ཧྲེ་རེ་བྱས་ནས་གཏར་གསུངས། ད་འདི་ཚོ་ནི་མི་དགོས་རྒྱུ་གང་མི་འདུག་ད་ལྕེ་རྩ་གཡས་གཡོན་གང་རུང་ལ་གཙག་བུ་རྣོན་པོ་གིས་ཧྲེ་རེ་བྱས་ནས་གཏར་ཟེར། ད་ཐུག་ཚེ་ཐུག་ཚེ་ཐུག་ཚེ་དེ་འདྲ་བྱས། འོ་དེ་འདི་ཚོ་དེང་སང་གི་ག་རེ་ཟེར་གི་རེད། ཕྱི་ལོགས་ཀྱི་དེ་ནི་མཛོ་བོ་རྩེ་ལ་ཁྲག་ལེན་ས་འདྲ་པོ་ཅིག་ཁབ་གསུང་རེ་དེ་བཙུགས་ཡོང་བ་དེ་དེ་སྐྱེ་ཚ་ལ་དེ་ཏོག་ཙམ་ཏོག་ཙམ་ལེན་ས་ལ་དེ་དེ་གཏུག་དུས་ལ་དེ་དེ་ཕར་བཙུགས་ནས་ཁྲག་ཏོག་ཙམ་ཏོག་ཙམ་ཚུར་ལེན་ས་ལ་དེ་ཡག་པོ་འདུག་དེ་ད་དེ་དེ་ཚོ་ལ་སྐྱོན་འདྲ་པོ་དེ་ཏོག་ཙམ་བོད་ཀྱི་གསོ་དཔྱད་ཀྱི་གཞུང་དང་མི་མཐུན་པ་སྐྱེ། ཁྲག་པའི་རྨོངས་ཁྲག་པའི་རླུང་འཕེན་རྨ་ཁ་ཆེ་བ་བྱ་ཟེར་གསུངས་ཡོད་པ། ང་རང་ཚོ་གསོ་དཔྱད་ཀྱི་གཞུང་ནང་ཁྲག་དེ་ལས་རླུང་པ་གི་འཕེན་བྱེད་ཀྱི་རེད་གསུངས། ཁྲག་པའི་རླུང་འཕེན་རྨ་ཁ་ཆེ་བ་བྱ་ཟེར་གསུངས་ཡོད་པ། ད་དེ་དང་ནི་ཡང་འགལ་འགྲོ་གི་འདུག་དེ་མིན་པ་ཡིན་ན་ད་དེ་སྐྱེ་ཚ་འདྲ་པོ་དེ་འདྲའི་སྐྱེ་ཡི་ར་མ་ལུང་དེ་ཡར་མཐོང་དགོས་འདུག་དེ་ད་ལྟ་དེ་ཁབ་རྩེ་གསུམ་ཡོད་པ་འདྲ་པོ་དང་གཉིས་ཡོད་པ་འདྲ་པོ་གཅིག་ཡིན་པ་དང་འདྲ་པོ་དེ་འདྲ་འདུག་ག་ཡང་དེ་དེ་ཚོ་གི་དེ་ཏོག་ཙམ་ལེན་ན་སྟབས་བདེ་པོ་འདུག་དེ་ཡང་དེ་ནང་ནས་རླུང་པ་ཆེན་པོ་དེ་ཁྲག་གི་རླུང་པ་ཆེན་པོ་དེ་འགྲོ་ཐུབ་མ་རེད་བ། དེ་ང་ཚོའི་གཞུང་ནང་ལ་ཁྲག་པའི་རླུང་འཕེན་རྨ་ཁ་ཆེ་བ་བྱ། རྨ་ཆུང་སྐྲངས་དང་ཁྲག་གི་རླུང་མི་ཐོན་ཟེར། ས་ཀ་པགས་པ་མཉམ་ན་ལེགས་པ་ཡིན་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད། དེ་ཡིན་དུས་འདི་ལ་སྐྱོན་ཅིག་འདུག་མ་གཏོགས་ཡང་དེ་ཐབས་འདྲ་པོ་ཅིག་དེ་ཚོ་ཏོག་ཙམ་བྱས་ན་ཡག་པོ་འདུག་དཔེར་ན་ཆ་མཚོན་བྱས་ད་ན་ཚ་འདྲ་པོ་ལྟ་དུས་དེ་ཚོ་ཕར་བཙུགས། ཨ་ནི་ཁྲག་དེ་ཚུར་ཐེ་བོང་མང་པོ་ཚུར་བྱས་དེ་བྱས་པ་ཁྲག་གང་ལ་གང་འཚམ་ཡོང་པ་འདྲ་པོ་ཅིག་འདུག་དེ་ཡང་ད་འདི་ཚོ་ནང་ལ་ཡང་ཐབས་ཤེས་དེ་ང་ཚོའི་རྒྱུད་དང་ཏོག་ཙམ་མ་མཐུན་པ་རེད། ང་ཚོའི་རྒྱུད་ནང་ལ་ཁྲག་པའི་རླུང་འཕེན་རྨ་ཁ་ཆེ་བ་བྱ། རྨ་ཆུང་སྐྲངས་དང་ཁྲག་གི་རླུང་མི་ཐོན་ཟེར་གསུངས་ཡོད་རེད་བ། ཁོ་ཚ་བའི་ནད་ཀྱི་རླུང་པ་དེ་ཕྱིར་ཐོན་སོང་ན་དོན་སྣོད་ཀྱི་སྒོ་དེ། དོན་སྣོད་ཀྱི་ད་དེ་ནད་དང་དེ་དང་དེ་དག་ཐམས་ཅད་དེ་ཚ་བའི་ནད་ཀྱིས་མི་འགྲུབ་པའི་རྒྱུ། འོ་དེ་དེ་ལ་ཕན་པ་ཡིན་པ་དགོངས་ནས་དེ་ལྟ་བུ་གསུངས་ཡོད། ད་འདི་ཚོ་ཡང་ཏོག་ཙམ་རྒྱུད་དང་འགལ་འགྲོ་གི་འདུག་མ་གཏོགས་ཁྲག་འདྲ་པོ་ཡང་དེ་ཚོ་གི་ཏོག་ཙམ་དེ་ཚོ་ལམ་པ་འདྲ་པོ་འབྱུང་གི་འདུག་དེ་ནས། དེ་རྗེས་ལྕེ་ལ་འབྲུམ་པ་དང་ལྕེ་གི་སྐད་འགག་པ་སོགས་བྱུང་ན་ནད་གྱེན་དུ་ཐོན་པའི་རྟགས་ལས་པའི་སྐྱེ་ཚ་ཡང་གང་རུང་བཙག་བུ་རྣོན་པོས་ཧྲིལ་ཧྲིལ་བྱས་ནས་གཏར་བྱས། དེ་ནས་ཁྲག་རྗེས་ཆོད་དཀའ་ན་རུས་གསེབ་ལེན་ཟེར། ད་རུས་པ་དེ་ཁྲག་རྗེས་ཆོད་དཀའ་ན། ཁྲག་རྗེས་ཆོད་དཀའ་ན་རུས་གསེབ་ལེན་ཟེར། ད་ཁྲག་དེ་རྗེས་མི་ཐོབ་པ་དེ་འདྲ་ཆོད་དཀའ་བ་དེ་འདྲ་བྱུང་ན་ནི། རུས་པ་བསྲེགས་པ་དེ་ནི་མེ་ལ་བསྲེགས་པ་དེ་འདྲ་ལེན་དགོས་གསུངས། ད་རུས་པ་བསྲེགས་པ་དེ་ད་ལྟ་ང་རང་ཚོ་རུས་པ་དེ་འདྲ་དེ་ནི་ཤ་ཟ་མ་ཐག་གི་རུས་པ་དེ་འདྲ་བསྲེགས་ན་དེ་ནི་ཡང་ཏོག་ཙམ་གྱི་དེ་འདྲ་བོ་ནུས་པ་དེ་ཐོན་གི་མ་རེད། དེ་རུས་པ་དེ་བར་དེ་ས་འོག་ལ་བར་ཡུན་རིང་པོ་ལུས་སོང་བ་དེ་འདྲའི་རུས་པ་དཀར་པོ་ཞག་ཚི་འདྲ་བོ་མེད་བསྡད་པ་དེ་འདྲའི་རུས་པ་དཀར་པོ་ས་གི་དེ་ཟོས་ནས་ད་རྩྭ་འདྲ་པོ་བརྒྱབ་བསྡད་པ་དེ་འདྲ་ཡོད་པ། ད་དེ་འདྲའི་དུས་རྒྱུན་ཏོག་ཙམ་ཉར་ཚགས་འདྲ་པོ་བྱེད། ཨ་ནི་དེ་ཁྲག་སྐྱེ་མི་ཐུབ་པ་དེ་འདྲའི་སྐྱེ་ཚ་འདྲ་པོ་དེ་འདྲ་ཁྲག་སྐྱེ་མི་ཐུབ་པ་ཡིན་དུས་དེ་ནི་རྐང་པ་གཅིག་གིས་ཟིན་དེ་ནི་དེ་མ་མེ་རུ་བསྲེགས། མེ་རུ་བསྲེགས་ནས་ཨ་ནི་དེ་གི་དེ་ཕར་ལྕེ་གི་སྟེང་ལ་ཕར་ལེན་ན་དེ་ནི་ལམ་སང་ཆད་འགྲོ་བ་འདྲ། འོ་དེ་འདྲ་ཅིག་འབྱུང་གི་འདུག་ཁྲག་རྗེས་ཆོད་དཀའ་ན། ཁྲག་རྗེས་ཆོད་དཀའ་ན་རུས་གསེབ་ལེན་བྱེད། མཚན་མོ་འཐུང་བའི་མཆོད་པའང་ཡོད་ཟེར། ད་དེ་ཆུ་ཁོལ་འདྲ་པོ་དང་འདྲ་པོ་དང་ད་བཏུང་བ་གི་རིགས་དེ་མཚན་མོ་འཐུང་བ་གི་མཆོད་པའང་ཡོད་གསུངས། ད་དུང་མ་ཆོད་ན་མགོ་ཐོག་ཆུ་འཕྱར་བ་དང་ཁ་ནང་དུ་ཆུ་འཁྱག་གིས་ཡང་ཡང་བཀང་བ་དང་ཁྲག་ཆོད་སྔགས་བཟླ་ཟེར། འོ་ད་ཁྲག་ཆོད་ཀྱི་སྔགས་བཟླ་ཚུལ་དེ་འདི་ནི། མཁྱེན་བརྩེ་རིན་པོ་ཆེ་གི་བཀའ་འབུམ་ནང་ལ་ཁྲག་ཆོད་སྔགས་ནི་ཨོཾ་ཙ་ར་བྷེ་ཀྱི་སྣ་གཅིག་བྱ་ཞིང་སུམ་བརྒྱ་རེའི་མཚམས་སུ་ཕུ་འདེབས་ཟེར། འོ་དེ་འདྲའི་གསུངས་འདུག་འོ་འདི་ཚོ་དེ་ནས་ང་རང་འདྲ་པོ་དེ་ཚོ་གི་ཏོག་ཙམ་གྱི་ལག་ལེན་འདྲ་པོ་དེ་ཚོ་བྱེད་ཀྱི་ཡོད་དེ། འདི་ཚོ་དཔེ་མི་སྲིད་པ་ལམ་སང་ཁྲག་ཆོད་ཆོད་འདྲ་བ་འདུག་མཁྱེན་བརྩེ་རིན་པོ་ཆེ་གི་བཀའ་འབུམ་ལུང་གིས་ཐོབ་མྱོང་། དེ་འདྲའི་དེ་ཁྱེད་རྣམ་པར་དེ་འདྲའི་མ་གྱིས་ཞུས་ན་ཉེས་པ་འདྲ་པོ་ཅིག་ཡོད་རྒྱུ་མ་རེད་ལ། འོ་དེ་ནས་གཉིས་པ་དེ་མན་ངག་ནོར་བུའི་ཕྲེང་བ་ལས་ཁྲག་གཅོད་སྔགས་ནི་ཨོཾ་ཉམ་ར་ཁྲག་གཅོད་ཟེར་བ་གཞན་ལན་བདུན་བརྗོད་ནས་རང་གི་ལག་པ་གཡས་པའི་མཐེ་བོང་ལ་ཕུ་བཏབ་སྟེ། མཐེ་བོང་བྱ་ཁྱུང་དུ་དམིགས། ཁྲག་སྦྲུལ་དུ་དམིགས། ཁྱུང་གི་སྦྲུལ་འདེད་པའི་དམིགས་པ་དང་བཅས་མཐེ་བོང་གི་རྨ་ཁ་མཉེས་པས་ཁྲག་གཅོད་པར་འགྱུར་རོ། འོ་དེ་འདྲའི་གསུངས་འདུག་ད་འདིའང་ལུང་དུ་ཐོབ་མྱོང་། འོ་དེ་འདྲའི་ཡིན་དུས་ད་འདི་གཉིས་དེ་ཁྱེད་རྣམ་པ་གིས་ད་གོང་མ་དེ་བྱས་ན་འདྲ། འོག་མ་དེ་བྱས་ན་འདྲ། དེ་བདུན་རེ་ཙམ་བདུན་རེ་ཙམ་བཀླགས། དེ་ནས་དེ་མཐེ་བོང་ལ་ཕུ་བཏབ། ཨ་ནི་མ་གི་ཁྲག་ག་སྐྱེ་དགོས་ན་དེ་ནང་ལ་མ་དེ་ནས་དེ་མཐེ་བོང་གི་ཕུང་པོ་འདྲ་པོ་ཅིག་མཉེ་ཙམ་མཉེ་ཙམ་བྱས། དེ་ནས་མར་མནན་བཞག་ན་དེ་ནས་ཁྲག་ལམ་སང་ཆད་འགྲོ་བ་འདྲ་དེ་འདྲ་རེད་ལ། ཉི་མ་རེ་བ་དེ་ཚོ་ཁྲག་ཆག་འདྲ་བོ་རེད། ད་འདི་དམིགས་པ་འདྲ་བོ་ཅིག་ཕྱི་མ་དེ་ལ་དམིགས་པ་ཅིག་བྱས་ནས་དེ་འོང་དུ་བྱ་ཁྱུང་ཅིག་སྒོམ། ཨ་ནི་ཁྲག་དེ་སྦྲུལ་ལྟ་བུ་ཅིག་སྒོམ། དེ་ནི་བྱ་ཁྱུང་གི་གཟུགས་དེ་སླེབས་འོང་དུས་སྦྲུལ་དེ་དེ་ནས་ཡར་རྨ་ཁ་ནང་ནས་བྲོས་སོང་བ་སྙམ་པའི་དམིགས་པ་བྱས་ནས་དེ་འདྲའི་གནས་ན་ཨ་ནི་འཕྲལ་དུ་ཆོད་འགྲོ་བ་དེ་འདྲ་འབྱུང་འདུག་འོ་ད་དེ་དེ་བྱས་ད་འདི་ཚོ་ཉེས་པ་ཆེན་པོ་ཡོད་ཀྱི་མ་རེད། དེ་ཚོ་དེ་ཚོ་ད་དྲག་གི་རེད། ཡང་ཡང་བཀང་བ་དང་ཁྲག་ཀྱང་སྔགས་གདབ་ཅེས། ལར་ཁྲག་ཀྱང་སྔགས་རྣོན་པོ་ཞིག་གཏར་ཁ་བྱས་པས་མ་བྱས་ཐབས་མེད་པ་ཡིན་ནོ་ཅེས། ད་དེ་ཚོ་རྣོན་པོ་རྣོན་པོ་རེད་ལ། དེ་མཁྱེན་བརྩེ་རིན་པོ་ཆེ་ནས་དེ་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་དེ་ནས་ནང་པ་སངས་རྒྱས་པ་གི་དེ་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་དེ་བླ་མ་དེ་ཚོ་གི་ངོས་འཛིན་བྱེད་སྟངས་ཡིན་ན་ད་རྗེ་བཙུན་འཇམ་དཔལ་དབྱངས་མི་ཡི་རྣམ་རོལ་དུ་གྱུར་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་གི་གསུང་ལ་དེ་ནས་འཁྲུལ་པ་འདྲ་པོ་དང་དེ་ནས་དྲི་མ་ཆ་ཙམ་གྱི་མེད་པ་དེ་ལྟ་བུ་ཅིག་རེད། འདི་ཚོ་ལག་ལེན་བྱས་ན་ཁྲག་འཕྲལ་དུ་ཁྱེར་འགྲོ་བ་ཁྱེད་རྣམ་པ་ཚོ་ལག་ལེན་བྱས་དང་ཐེ་ཚོམ་འདྲ་པོ་བྱེད་ཉན་མ་རེད། འོ་ལ་ཐེ་ཚོམ་བྱེད་ཉན་མ་རེད། ཆོས་རྣམས་ཀུན་གྱི་རྩ་བ་ནི། འདུན་པའི་རྩེ་ལ་རབ་ཏུ་གནས་ཟེར་གསུངས་ཡོད་པ། འོ་དེ་ཆོག་གི་རེད་ཡ་ཨ་བསམ་པ་དེ་ངེས་པ་དེ་བཤད་དགོས་རེད་མ་གཏོགས་ཆོག་ཨེ་ཡོང་ན་སྙམ་པའི་ཐེ་ཚོམ་བྱས་ན་ད་དེ་ནི་ཆོག་གི་མ་རེད་ད། དེ་ཐེ་ཚོམ་དེ་སོམ་ཉི་བྲལ་དེ་འདྲ་བྱས་ན་དེ་ནི་དེ་ཡིད་མ་ཆེས་པའི་རྟགས་རེད་བ། དེ་ཡིད་མ་ཆེས་པ་ཡིན་དེ་ནི་སེམས་ནང་དེ་འདྲ་ཐེ་ཚོམ་གྱི་དྲན་ཚར་སོང་ན་དེ་ནི་ཆོག་གི་མ་རེད། འོ་དེ་འདྲ་ཡིན་དུས། དེ་ལྟ་བུ་བྱེད། ལྕེ་ལ་འབྲུམ་པ་ར་ལྟ་བུ་བྱུང་ན། ལྕེ་ལ་འབྲུམ་པ་ར་ལྟ་བུ་བྱུང་ན་ཟངས་སྦུབས་སུ་དྲངས་ལ་ལྕགས་ཐལ་གྱིས་བསྲེག་ཟེར། ད་འབྲུམ་པ་ར་ལྟ་བུ་དེ་འདྲ་ལྕེ་ལ་འབྲུམ་པ་ར་ལྟ་བུ་དེ་འདྲ་བྱུང་སོང་ན་འདི་ད་དེ་ཡར་གྱེན་དུ་དེད་ཐུབ་པའི་རྟགས་རེད་བ། འོ་དེ་ནི་གྱེན་དུ་དེད་ཐུབ་པ་རྟགས་ཡིན་པས་རེད། དེ་ནི་ཟངས་སྦུབས་སུ་དྲངས་ལ་ཟེར། ད་དེ་ཟངས་ཀྱི་དེ་ནི་མགར་བ་དེ་ཚོ་ལ་དེ་ནི་ཕུབ་བྱེད་ས་འདྲ་པོ་དེ་འདྲ་ཡོད། ད་ང་རང་ཚོ་གི་དེ་ནི་སྨན་པ་ཚོ་ལ་སྐྱེ་བོ་ཟེར་ནས་དེ་ཟངས་ཀྱི་སྦུབས་དེ་འདྲ་དངུལ་གྱི་བརྡུངས་བཞག་པ་དང་ཟངས་ཀྱི་བརྡུངས་བཞག་པ་འདྲ་པོ་དང་ལྕགས་ཀྱི་བརྡུངས་བཞག་པ་དེ་འདྲ་ཡོད་བ། འོ་དེ་འདྲ་ཅིག་གི་ནང་ལ་དེ་ནི་ཟངས་སྦུབས་ཀྱི་ནང་ལ་དེ་ནི་ཐོད་པ་དེ་དེ་ནང་བླུགས། དེ་ནས་ཡང་རྔ་ར་གི་འཇིབ་པ་ལྟ་བུ་དེ་ཡར་འཇིབ། ཨེ་ནས་དེ་འཇིབ་དགོས་པའི་རྒྱུ་མཚན་ཅི་རེད། དེ་གི་གཏིང་པ་དེ་ཡར་དེ་ཐོད་པ་དེ་གི་གཏིང་པ་གི་རྩ་བ་འདྲ་པོ་དེ་ཡར་ཐོན་ཐུབ་པ་གི་ཆེད་དུ་བྱས། ཟངས་སྦུབས་སུ་དྲངས། ད་དེ་ཆེན་པོ་ཆགས་ཚར་འགྲོ། དེ་དེའི་སྟེང་དུ་ལྕགས་ཀྱི་ལྟེ་བ་གིས་བསྲེག་འོ་ད་ལྕགས་ཀྱི་ལྟེ་བ་ནི་ལྷན་སོགས་བད་ཀན་གྱི་ནད་སེལ་བར་བྱེད་པའི་ལྕགས་ཀྱི་ལྟེ་བ་དེ་ལ། ལྷན་སོགས་བད་ཀན་གྱི་ནད་སེལ་བར་བྱེད་པའི་ལྕགས་ཀྱི་ལྟེ་བ་ལ་བྱ་སྟེ། ད་དེ་ཕན་ཡོན་འདྲ་པོ་དེ། ཀུན་གསལ་སྣང་མཛོད་ལས། ལྕགས་ཀྱི་ལྟེ་བ་དེང་སང་གྲགས་དར་ཆེ། ཚུགས་ན་ཀུན་གྱིས་བཙོང་འདྲ་བྱེད་འདུག་པར། ལྕགས་ཀྱི་མེ་ནི་མགོ་སོགས་སྤུ་བཤད་སར། མ་ཡིན་ནུས་པ་ཆུང་ཞིང་ཆགས་མེད་གསུངས་ཟེར། རུས་འཛེར་མགོ་དང་ལྷན་སྐྲན་སྟེང་དུ་གདབ་ཟེར། འོ་ད་མགོ་སྤུ་བཤད་སར་ད་འདི་གདབ་མི་རུང་གསུངས། སྤུ་བཤད་སར་དེ་གདབ་ཡིན་ན་ད་དེ་ནི་སྤུ་དེ་རྗེས་མ་དེ་བ་སྤུའི་བུ་ག་ཐམས་ཅད་དེ་དེ་ནི་འགག་འགྲོ་ནས་དེ་ནི་རྗེས་མ་སྤུ་སྐྱེ་གི་མ་རེད། དེ་ནི་ནུས་པ་ཆུང་རེད་ཟེར། དེ་ནི་ཆགས་མེད་གསུངས་རེད་ཟེར། ད་ཆགས་མེད་ཟེར་རྒྱུ་དེ་འབུམ་དགུ་ཚུགས་ཟེར་མཁན་དེ་རེད། ད་ཆགས་མེད་ལ་གདུང་རྒྱུད་དེ་མང་པོ་ཡོད་རེད། ཆགས་མེད་རིན་ཆེན་རྒྱལ་མཚན་ཟེར་རྒྱུ་དང་། ཆགས་མེད་ཨ་པང་མགོན་པོ་ཟེར་རྒྱུ་དང་། ཆགས་མེད་རྡོ་རྗེ་རྒྱལ་མཚན་ཟེར་ཡ་འདྲ་པོ། ད་ཆགས་མེད་དེ་མང་པོ་ཅིག་བྱུང་འདུག་ད་ནང་ནས་ཆགས་མེད་ནང་ནས་མཁས་ཆེ་ཤོས་འདྲ་པོ་དེ་དེ་རེད། ཆགས་མེད་རིན་ཆེན་རྒྱལ་མཚན་ཟེར་རྒྱུ་དེ། དེ་བཞིན་དུ་རེ་ཟིན་ནད་ལས་བསྐྱབས་པ་ལས། ལྕགས་ལྟེ་རུས་འཛེར་མགོ་དང་། ལྕགས་ལྟེ་རུས་འཛེར་མགོ་དང་ལྷན་སྐྲན་འཇོམས། མགོ་དང་སྨིན་མ་སྤུ་བཤད་སར་མི་གདབ། བརྡབས་ན་དེ་ཤུལ་སྤུ་མི་སྐྱེ་འགྱུར། སྤུ་མི་སྐྱེ་འགྱུར་ཞེས་ཆགས་མེད་ཆེན་པོའི་ཁུ་ཚུར་འབུམ་དུ་གསུངས་ཟེར། འོ་ད་དེ་ལྕགས་ཀྱི་ལྟེ་བ་གི་ཕན་ཡོན་རེད། ལྕགས་ཀྱི་ལྟེ་བ་གི་རུས་འཛེར་འགོག་པ་དང་། རུས་པ་གི་འཛེར་པ་དེ་འདྲ་རུས་འཛེར་འགོག་པ་དང་། ད་རུས་པ་འཆམ་འཕྲོ་དེ་འདྲ་ཚོ་འགོག་པར་བྱེད་པ་དང་། ལྷན་སྐྲན་འཇོམས་པར་བྱེད་པ་དེ་འདྲ་ནུས་པ་ཡོད་གསུངས། འོ་ལྷག་པར་དུ་དེ་ནས་བུད་མེད་ཚོ་ལོ་ཆུང་ཆུང་དེ་ཚོ་ད་ང་རང་ཚོ་རྒན་རྒོན་འདྲ་པོ་ཅིག་ནི་མི་ཚེ་བཞག་ན་ད་དེ་གལ་ཡོད་མ་རེད་བ་ལ། ད་དེ་ཤེས་རྒྱུ་མ་གཏོགས་དེ་ཞེ་པོ་དེ་འདྲ་གལ་ཡོད་མ་རེད། དེ་ཡིན་ནས་ལོ་ཆུང་བ་དེ་ཚོ་དང་ལྷག་པར་དུ་དེ་ནས་བུ་མོ་འདྲ་ལོ་ཆུང་བ་དེ་ཚོ་ལ་དེ་ནས་བཞག་རྒྱུ་མགོ་ལ་མེ་བཙའ་འདྲ་བོ་བཞག་དགོས་ན་དེ་གསེར་གྱི་ལྟེ་བ་འདྲ་པོ་དེ་འདྲ་བོ་བཞག་དེ་གསེར་དེ་མེད་ན་དངུལ་གྱི་ལྟེ་བ་འདྲ་པོ་དེ་འདྲ་བཞག་ནས་དེ་ནས་ཧ་ཅང་ཚོས་པ་མ་ཟད་པ་བྱས་ནས་དེ་ནས་ ཏོག་ཙམ་ཏོག་ཙམ་དེ་འདྲ་བྱས་ན་ཡག་རེད་མ་གཏོགས། དེ་ནི་སྐྲ་དེ་ཚོ་གི་ཁོ་བ་སྤུའི་བུ་ག་གི་ཁུང་དེ་འགག་སོང་ན་དེ་སྐྲ་ཡར་སྐྱེ་ཡ་ཡོད་མ་རེད། སྤུ་དེ་ཚོ་ཡར་སྐྱེ་གི་མ་རེད་བ། དེ་བྱས་ཙང་དེ་ཚོ་ལ་ཡང་གཟབ་གཟབ་འདྲ་པོ་གྱིས་ལོ་ཆུང་བ་ཚོ་གཟབ་གཟབ་བྱེད་དགོས་འདུག་ཨ་ནི་ལྷག་པར་དུ་ལྕགས་ཀྱི་གཏེར་པ་གི་རིགས་དེ་ཚ་ངེས་ཆགས་བྱས་ནས། ཨ་ནི་སྤྱི་གཙུག་དང་སྨིན་མ་གི་སྟེང་ལ་སོགས་པ་དེ་འདྲའི་མེ་བཙའ་བཞག་པ་ཡིན་ན། དེ་བ་སྤུའི་བུ་ག་སྒོ་དེ་ཟུམ་ནས་སྒོ་དེ་འགག་འགྲོ་དུས། ཨ་ནི་རྗེས་མ་རེ་གོང་དུ་སྤུ་དེ་སྐྱེ་ཡ་མེད་ནས་ཆགས། ཨ་ནི་སྤུ་དེ་སྐྱེ་ཡ་མེད་ཆགས་འགྲོ་དུས། ཨ་ནི་བུ་མོ་ཚོ་ཡིན་ན་འདྲ། ད་ལོ་ཆུང་ཆུང་ཡིན་ན་འདྲ། དེའི་ཐོག་ལ་ཁོ་རྨ་རྗེས་འདྲ་པོ་ཅིག་མདོག་ངན་པ་དེ་འདྲ་བསྡད་བཞག་འདུག་དེ་བྱས་ཙང་དེ་ཚོ་གི་རིགས་དེ་གསེར་གྱི་གཏེར་པ་འདྲ་པོ་དང་དངུལ་གྱི་གཏེར་པ་འདྲ་པོ་དེ་འདྲས་ཧ་ཅང་ཚོས་པ་བསྲེགས་པ་མ་ཡིན་པ་བྱས། འོ་དེ་ནས་ཁོ་ཕར་ཚ་བ་ཆེན་པོ་མེད་པ་འདྲ་པོ་དེ་འདྲས་བསྲེགས་ན། དེ་ནས་ཁོ་ནད་ཀྱི་སྒོ་དེ་འགག་ཉེས་སྐྱོན་དེ་ལྟ་བུ་ཅིག་མི་འབྱུང་བ་བྱས། དེ་ཚོ་ལ་ཡང་གཟབ་གཟབ་བྱེད་དགོས། ལྕགས་གཏེར་གྱི་བསྲེག་བྱས། ཕོ་ཐོག་གྲེ་ཐོག་གཉིས་ཀ་ཤེས་ཤིང་ནུས་ན་འཇམ་པར་ནམ་མཁའ་ར་བྱ་ཟེར། ད་ཕོ་ཐོག་དང་གྲེ་ཐོག་གཉིས་ཀ་གི་དེ་ནས་ཤེས་ཤིང་ནུས་ན་ཟེར། ད་འཇམ་པར་ནམ་མཁའ་ར་བྱ། ཁྱུང་ནག་ས་འོག་བདུད་འཇོམས། དུས་འཁོར་ཆུང་དྲགས་སུ་ཁྱུང་ཁྲི་རིགས་གང་རུང་གི་རྗེས་གནང་ཞུས་ནས་བསྙེན་པ་ཚུལ་བཞིན་བྱ་བ་ཤིན་ཏུ་ཟབ་ཅིང་ཟེར། འོ་ད་དེ་འདྲ་བྱས་པ་ཡིན་ན་འདྲ། དེ་ནས་དེ་བཞིན་དུ་ད་ནུས་ན་ཟེར། ད་འདོན་པ་འདོན་དུས་དཀའ་ལས་ཡོང་ཡོད་རེད་བ། ད་དེ་ཐེངས་མ་གཅིག་གི་འདོན་ཕན་གི་མ་རེད། གཉིས་ཀྱི་འདོན་ཕན་གི་མ་རེད། ད་དེ་སྔགས་དེ་མང་པོ་བཟླ་དགོས་རེད། འོ་དེ་རྒྱུ་མཚན་དེའི་ཆེད་དུ་ཤེས་ཤིང་ནུས་ན་འཇམ་པར་ནམ་མཁའ་ར་བྱ་ཟེར། ད་འཇམ་པར་ནམ་མཁའ་ར་བྱ་ཟེར་གི་དེ་དེ་ནས། འཇམ་དབྱངས་དྲག་ཏུ་ཁྲོས་པ་དེ་འདྲས། འཇམ་པའི་དབྱངས་དྲག་ཏུ་ཁྲོས་པ་དེ་སྐུ་གཅིག་རེད། ནམ་མཁའ་ར་བྱ་ཟེར་རྒྱུ་དེ། ནམ་མཁའ་ར་བྱ་ཟེར་རྒྱུ་ལེགས་སྦྱར་སྐད་རེད། ནམ་མཁའ་དེ་ཀླུ་ཡི་སྐད་དོད་ཡིན་པ་དང་། ར་བྱ་དེ་སྲིན་པོ་གི་སྐད་དོད་རེད། ད་ཀླུ་ཡི་སྲིན་པོ་ཞེས་པ་འདྲ་པོ་ཅིག་འོ་ཀླུ་ཡི་སྲིན་པོ་འདྲ་པོ་ཅིག་ད་འཇམ་པར་ནམ་མཁའ་ར་བྱ་ཟེར་རྒྱུ་དེ་དེ་ནས་དེ་སྔ་འགྱུར་རྙིང་མ་གི་ཆོས་སྡེ་ནང་ལ་བཞུགས་པ་གི་དེ་ནས་ཡི་དམ་གྱི་མཚན་རེད། འཇམ་པར་དྲག་ཏུ་ཁྲོས་འདྲ་བ་དེ་རེད། ད་ས་སྐྱ་གི་ཆོས་ལུགས་དེ་ཚོ་ནང་ལ་ཡང་ཆོས་སྡེ་དེ་ཚོ་ནང་ལ་འཇམ་པར་ནམ་མཁའ་ར་བྱ་དེ་འདུག་ད་བཀའ་བརྒྱུད་དང་དགེ་ལུགས་པ་གི་ཕྱོགས་ལ་ཡོད་ན་མེད་ན་མི་ཤེས་ལ། ད་རྙིང་མ་ལ་འཇམ་པར་ནམ་མཁའ་ར་བྱ་ཟེར་དུས་སྒྲུབ་ཐབས་འདྲ་མི་འདྲ་ཡོད་རེད། གཏེར་སྟོན་མང་པོ་ལ་དེ་འདྲ་འདུག་འོ་དེ་ནི་ཁ་ཤས་ནི་འཇམ་པར་ནམ་མཁའ་ར་བྱ་ཟེར་དུས་དབུ་དགུ་ཡོད་བསྡད་པ་དེ་འདྲ། སྐུ་སྟོད་དེ་སྲིན་པོ་གི་གཟུགས། སྐུ་སྨད་དེ་སྦྲུལ་གྱི་གཟུགས་ཡིན་པ། འོ་དེ་ལྟ་བུ་ཅིག་ཁ་ཤས་ལ་དབུ་དགུ་ཡོད་པ་འདྲ། ཕྱག་18་ཡོད་བསྡད་པ་འདྲ། དེ་ནི་ཁ་ཤས་ལ་དབུ་དགུ་ལ་ཕྱག་གཉིས་ལས་མེད་བསྡད་པ་འདྲ། ཁ་ཤས་སྐུ་མདོག་དེ་མཐིང་ནག་རེད་བསྡད་པ་འདྲ། ཁ་ཤས་སྐུ་མདོག་དེ་དམར་སྨུག་རེད་བསྡད་པ་དེ་འདྲའི། ད་དེ་འཇམ་པར་ནམ་མཁའ་ར་བྱ་གི་སྒྲུབ་ཐབས་དེ་ཏོག་ཙམ་འདྲ་མི་འདྲ་དེ་འདྲའི་མང་པོ་ཡོད་པ་དེ་འདྲ་ཅིག་རེད། འོ་ད་དེ་ཡིན་དུས་དེ། ད་དེ་ནང་ནས་དེ་ནས་ད་འདི་འཇམ་པའི་དབྱངས་དྲག་ཏུ་ཁྲོས་པ་དེ་འདྲ་ཅིག་གི་མཚན་རེད། ད་འདི་དེ་སྔ་འགྱུར་རྙིང་མ་གི་ཆོས་སྡེ་ཁག་ལ་དེ་ནི་དེ་གི་སྒྲུབ་ཐབས་འདྲ་མི་འདྲ་དེ་འདྲ་འདུག་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་འཇམ་པར་ནམ་མཁའ་ར་བྱ་སྐུ་མདོག་མཐིང་ནག་ཡིན་པ་འདྲ་བོ་དང་། འཇམ་པར་ནམ་མཁའ་ར་བྱ་སྐུ་མདོག་དམར་ནག་དམར་སྨུག་ཡིན་བསྡད་པ་དེ་འདྲ། ཁ་ཤས་ལ་དབུ་དགུ་ཕྱག་18་ཡོད་པ། སྐུ་སྟོད་དེ་དེ་ནས་སྲིན་པོ་གི་གཟུགས་དང་། སྐུ་སྨད་དེ་སྦྲུལ་གྱི་མཇུག་མ་ཡོད་པ་དང་དེ་འདྲ་ཡིན་བསྡད་པ་འདྲ། ཁ་ཤས་ལ་ཡང་དབུ་དགུ་ཡོད་པ་ལ་ཕྱག་གཉིས་ལས་མེད་བསྡད་པ་འདྲ་པོ་དེ་འདྲའི། སྐུ་སྨད་དེ་སྦྲུལ་ཡིན་པ་དང་སྐྱེས་སྦྱོར་འདྲ་པོ་དེ་རེད། འོ་ད་དེ་ངོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་རེད། ད་རྣམ་པ་དེ་དེ་ནས་སྐུ་སྟོད་སྲིན་པོ་གི་གཟུགས་དང་སྐུ་སྨད་དེ་སྦྲུལ་གྱི་གཟུགས་བྱས་བསྡད་པ་དེ་ལྟ་བུ་དེ་རེད། ད་འདིའི་ནང་ནས་ད་ལྟ་ང་རང་གི་མཇལ་མྱོང་བ་དེ། གཡོག་པོ་ལྷོ་རྒྱུད་ལོ་རོག་དཀར་པོའི་ཡུལ་དུ་སྐུ་འཁྲུངས་པའི་གཏེར་སྟོན་རིན་ཆེན་གླིང་པ་ཟེར་གྱི་དེ་གའི་འབྲི་ཐང་ཀོ་རོ་བྲག་ནས་གཏེར་དུ་བཏོན་པའི་འཇམ་དཔལ་ཀླུ་བདུད་ནམ་མཁའ་ར་བྱའི་ལོ་རྒྱུས་ཞེས་བྱ་བ། སྔོན་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཛེ་ནད་མྱོང་ཚུལ་དང་། དེ་ཨོ་རྒྱན་གྱི་སློབ་དཔོན་པདྨ་འབྱུང་གནས་ཀྱིས་མན་ངག་མཛད་པའི་རྒྱལ་པོ་སྙུང་གཞི་ལས་གྲོལ་ཚུལ་སོགས་སྔོན་བྱུང་གི་ལོ་རྒྱུས་ཤིན་ཏུ་ཁ་གསལ་བར་བཀོད་པ་ཞིག་རིན་ཆེན་གཏེར་མཛོད་ནང་དེ་ནང་བཞུགས་ཡོད་རེད། ད་དེ་ནང་ལ་དཔེ་གསལ་པོ་དེ་འདྲ་འདུག་དེ་འདི་ཁྱེད་རྣམ་པ་བལྟས་བལྟས་ཚེ་ཟིན་ན་དེ་ཡག་པོ་ཡོད་རེད། དེ་ངོ་མ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་དེ་ནི་མཛེ་ནད་ཀྱིས་སྙུང་མྱོང་འདུག་མཛེ་ནད་སྙུང་ནས་དེ་ནས་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་དེ་ནས་སྐུ་མདུན་ལ་སོང་ནས། ད་ང་མཛེ་ནད་ན་གི་འདུག་ད་ག་འདྲ་བྱེད་ཀྱི་རེད། དེ་ནས་ཟེར། དེ་ནས་ཁོང་རེ་མ་ཕྱག་མཇལ་བ་འདྲ་པོ་དེ་འདྲས་ཕུལ་ནས། དེ་ཡར་ཞུ་བ་ཕུལ་ཏེ་དེ་ཆོས་རྒྱལ་ཆེན་པོ་ཁྱོད་མ་འཇིགས་ཤིག་མ་དངངས་ཤིག་ངས་ཁྱོད་ཀྱི་འཇིགས་པ་དེ་ལས་དབུགས་དབྱུང་བར་བྱའོ་གསུངས་ནས། དེ་ནས་ཨོ་རྒྱན་རིན་པོ་ཆེ་གིས་དེ་ནས་ཁྱོད་རང་སྐྱེ་བ་སྔོན་མ་གང་དེ་ལྟར་སྐྱེ་བ་ཅིག་ལེན་ཡོད་རེད། དེ་ང་སྐྱེ་བ་སྔོན་མ་གང་དེ་ལྟར་ལེན། དེ་ང་གཉིས་སྐྱེ་བ་དེ་དེ་འདྲ་དེ་འདྲ་བྱས། ངས་ཁྱོད་རང་དེ་འདྲ་བྱས་ཡོད། དེ་ད་ལྟ་ང་གཉིས་སྐྱེ་བ་དེ་གི་དུས་ལ་ཁྱོད་རང་མཛེ་ནད་དེ་ན་གི་རེད། དེ་ངས་སྐྱོབ་ཆོག་གི་རེད། དེ་ད་དེའི་གཞུག་དེ་ལ་དེ་ནས་ད་ཁྱོད་རང་མི་ཚེ་དེ་ལ་རྗེས་མ་ལ་དེ་ནས་ཁྱོད་ཀྱི་མཛེ་ནད་དེ་མི་ཉུང་བ་དེ་འདྲ་ཅིག་ཆགས་འགྲོ་གི་རེད་གསུངས་ནས། དེ་ནས་ཨོ་རྒྱན་རིན་པོ་ཆེ་གིས་སྨན་དང་སྔགས་ཀྱི་སྦྱོར་བ་ལ་བརྟེན་ནས་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་མཛེ་ནད་དེ་བསལ། རྒྱལ་པོ་མཛེ་ནད་དེ་ཡོངས་སུ་དྲག་འོ་ད་དེ་གི་ལོ་རྒྱུས་དང་བཅས་པ། དེ་ནི་སྨན་དང་སྔགས་ཀྱི་སྦྱོར་དེ་དང་བཅས་པ་ཐམས་ཅད་དེ་ནང་འཁོད་ཡོད་རེད། ཤོག་ལྷེ་100་མ་ཟིན་ཚད་ཀྱི་ཤོག་ལྷེ་100་མ་ཟིན་ཚད་ཀྱི་དེ་འདྲས་ཅིག་ཡོད། འོ་དེ་རིན་ཆེན་གཏེར་མཛོད་ནང་བཞུགས་ཡོད་རེད། དེ་དཔེར་ན། དཔེ་ཆ་དེ་ཚོ་ལོ་རྒྱུས་ཀྱི་རྩ་ཆེན་པོ་ཅིག་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་བོད་ལ་མཛེ་ནད་བཅོས་པ་གི་ད་ག་རེ་ཟེར་གི་རེད། དེ་ནས་ནད་དེབ་འདྲ་པོ་ཅིག་རེད་བ། ད་དེ་ཚོ་ནད་དེབ་འདྲ་པོ་ཅིག་དེ་ད་ལྟ་ཡོད་བ། དེ་ད་འཛམ་བུ་གླིང་ལ་དེ་ལོ་2300་ལྷག་གི་གོང་ལ་དེ་ནས་མཛེ་ནད། དེ་ནས་བོད་ལ་མཛེ་ནད་བཅོས་ཐུབ་པ་དེ་འདྲའི་གི་ལོ་རྒྱུས་ཡོད་པ་དེ། ད་འདི་འདྲའི་གི་རིགས་དེ་འཛམ་བུ་གླིང་ལ་ད་ཕལ་ཆེར་དཀོན་པོ་ཡིན་ས་རེད། བྱས་ཙང་དེ་ཚོ་ཐོག་ལ་གཟིགས་ཙི་གཟིགས་ཙི་བྱས་ན་དེ་དཔེ་ཆ་དེ་ཚོ་གོ་ལས་སླ་པོ། འོ་དེ་འདྲས་ཀྱི་འདུག་ད་དེ་རིན་ཆེན་གཏེར་མཛོད་ནང་བཞུགས་ཡོད་རེད། དེ་འདི་ལ་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་ལོ་རྒྱུས་དེ་ཚོ་དེ་ནས་ཞུ་མི་དགོས་པ་བྱས། འོ་དེ་ནི་དེ་ཚོ་ལ་ཅིག་གཟིགས་ན་ཡག་པོ་འདུག་ལ། འོ་ཕོ་ཐོག་གྲི་ཐོག་གཉིས་ཀ་ཤེས་ཤིང་ནུས་ན་འཇམ་དཔལ་ནཱ་ག་རཀྴ། འོ་ད་འཇམ་དཔལ་ནཱ་ག་རཀྴ་སྒྲུབ་པ་དང་། ཁྱུང་ནག་ས་འོག་གདོན་འཇོམས་ཟེར། ད་ཁྱུང་ལ་རིགས་མི་འདྲ་བ་ཡོད་རེད། དེ་ནས་དེ་ཁྱུང་དེ་གསང་བའི་བདག་པོ་ཕྱག་ན་རྡོ་རྗེ་གིས་དེ་ནས་དེ་སྤྲུལ་པ་འདྲ་པོ་དེ་འདྲ་བྱས་ནས། དེ་ནས་ཀླུ་དང་ས་བདག་འཇོམས་པའི་གཉེན་པོ་དེ་ལྟ་བུ་ཅིག་ཡིན་དུས། འདི་ལ་སྐུ་ཡི་ཁྱུང་། གསུང་གི་ཁྱུང་། ཐུགས་ཀྱི་ཁྱུང་། ཡོན་ཏན་གྱི་ཁྱུང་། ཕྲིན་ལས་ཀྱི་ཁྱུང་ཟེར་ནས་ཁྱུང་ཆེན་རིགས་ལྔ་ཡོད་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ནི་ཁྱུང་དཀར་པོ་དང་ཁྱུང་དམར་པོ་དང་ཁྱུང་ཁྲ་བོ་དང་ཁྱུང་སེར་པོ་དང་ད་དེ་འདྲ་ཡོད་རེད། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ཁྱུང་ལྔ་ཡོད་དུས། དེ་འདི་ཁྱུང་ནག་ཟེར་གྱི་དེ། ཁྱུང་ནག་ས་འོག་གདོན་འཇོམས་ཟེར། ད་འདི་ཚོ་ཐམས་ཅད་དེ་དེ་ནས་ས་དགེ་བཀའ་རྙིང་ཐམས་ཅད་ལ་ཁྱབ་བསྡད་པ་འདྲ་པོ་དེ་འདྲ་ཅིག་ཡོད་རེད། ཁྱུང་ནག་ས་འོག་གདོན་འཇོམས་བྱས། དུས་འཁོར་ཁྱུང་ཁྲ་ཟེར། དུས་ཀྱི་འཁོར་ལོ་གི་ལུགས་ཀྱི་ཁྱུང་ཁྲ་སོགས་ཁྱུང་ཁྲའི་རིགས་གང་རུང་གི་རྗེས་གནང་ཞུས་ནས་བསྙེན་པ་ཚུལ་བཞིན་བྱ་བ་ཤིན་ཏུ་ཟབ་ཅིང་གདོན་རྒྱབ་ཆེ་བ་ཕལ་ཆེར་སྨན་དཔྱད་ལས་ཀྱང་སྔགས་སྨན་ཟབ་ཆེ་བ་སྣང་གསུངས་པ་རེད། འོ་ད་འཇམ་དཔལ་ནཱ་ག་རཀྴ་གི་སྒྲུབ་ཐབས་དེ། དེ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མན་ངག་ལྷན་ཐབས་ནང་ལ་དེ་འདྲ་བོ་གསུངས་ཡོད། རྒྱུད་ལས་ཕྱག་རྡོར་བསྙེན་པ་བདེ་གསུངས་ཀྱང་། ཤིན་ཏུ་ཟབ་པ་ནཱ་ག་རཀྴ་དང་། ཡེ་ཤེས་ཁྱུང་ཁྲའི་བསྙེན་པ་རྟགས་ཐེམས་བྱ་ཟེར། འོ་སྡེ་སྲིད་རིན་པོ་ཆེ་ལྷན་ཐབས་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད། ད་རྒྱུད་ནང་ལ་དེ་ནས་གསང་བའི་བདག་པོ་ཕྱག་ན་རྡོ་རྗེ་གི་ནུས་པ་ལགས་ན་ཀླུ་གཉན་ནད་ལས་གྲོལ་ཟེར་གསུངས་ཡོད་པ་རྒྱུད་ནང་ལ། ད་དེ་ལས་དེ་ནས་སྡེ་སྲིད་རིན་པོ་ཆེ་གིས་རྒྱུད་ལས་ཕྱག་རྡོར་བསྙེན་པ་བདེ་གསུངས་ཀྱང་། ཡེ་ཤེས་ཁྱུང་ཁྲའི་བསྙེན། ཤིན་ཏུ་ཟབ་པ་ནཱ་ག་རཀྴ་དང་། ཡེ་ཤེས་ཁྱུང་ཁྲའི་བསྙེན་པ་རྟགས་ཐེམས་བྱ་ཟེར། འོ་དེ་ཞལ་དེ་ནས་འཕངས་ཡོད། འོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འོ་དེ་ནས་འདི་འཇམ་དཔལ་ནཱ་ག་རཀྴ་ཁྱུང་ནག་ས་འོག་གདོན་འཇོམས་དུས་འཁོར་ཁྱུང་ཁྲ་སོགས་ཟེར། ད་འདི་དགོས་པའི་རྒྱུ་མཚན་ཅི་རེད། དེ་ནས་བད་ཀན་དེ་ཀླུ་གཉན་ས་བདག་གི་ནད་རེད། རེད་བ། འོ་དེ་ནས་གྲི་ཐོག་དང་ཕོ་ཐོག་དང་དེ་ཚོ་ཐམས་ཅད་དེ་བད་ཀན་གྱི་ནད་ཀྱི་ཁོངས་སུ་གཏོགས་པ་དེ་འདྲ་ཡིན། འོ་དེ་འདྲ་ཡིན་དུས་དེ་ནས་བད་ཀན་དེ་ཀླུ་གཉན་ས་བདག་གི་ནད་ཡིན་དུས་དེའི་གཉེན་པོ་དེ་དེ་ནས་འཇམ་དཔལ་ནཱ་ག་རཀྴ་ཁྱུང་ནག་ས་འོག་གདོན་འཇོམས་དུས་འཁོར་ཁྱུང་ཁྲ་སོགས། འོ་དེ་བསྙེན་པ་ཚུལ་བཞིན་བྱས་ནས། བསྙེན་པ་ཚུལ་བཞིན་བྱས་ནས་དེ་ཚོ་ཐམས་ཅད་དབང་ཞུ་དགོས་ཀྱི་རེད། ལུང་ཞུ་དགོས་ཀྱི་རེད། དེ་ནས་ཡི་དམ་གྱི་གཞུང་སྲོང་དགོས་ཀྱི་རེད། དེ་བསྙེན་པ་དེ་དེ་ནས་ཚད་དང་ལྡན་པ་བྱ་དགོས་རེད། ཤིན་ཏུ་ཟབ་ཅིང་གདོན་རྒྱབ་ཆེ་བ་ཕལ་ཆེར་ལ་སྨན་དཔྱད་ལས་ཀྱང་སྔགས་སྨན་ཟབ་ཆེ་བ་སྣང་གསུངས། འོ་ད་101་ཀུན་བརྟགས་གདོན་གྱི་ནད་ཟེར་གསུངས་ཡོད་པ། འོ་ད་དེ་ལ་དེ་ནས་གདོན་བཅོས་དེ་གཙོ་ཆེ་བ་རེད་མ་གཏོགས་སྨན་བཅོས་དེ་གཙོ་ཆེ་བ་མིན་པ་ཡིན་དུས། འོ་དེ་ལ་དེ་ནས་སྨན་དཔྱད་ལས་ཀྱང་སྔགས་སྨན་ཟབ་ཆེ་བ་སྣང་གསུངས། དེ་གསུངས་པའི་རྒྱུ་མཚན་དེ་ཡིན་པས། སྨན་སྔགས་གཉིས་བསྡེབས་ན་ཕན་ཁ་ལྷག་པར་ཆེ་ཞིང་། སྨན་དང་སྔགས་གཉིས་མཉམ་དུ་བསྡེབས་ཡིན་ན་དེ་ལྟར་ཕན་ཁ་ལྷག་པར་དུ་ཆེ་བ་རེད་གསུངས། འོ་ནི་སྨན་དེ་གས་དེ་ནས་ཆུ་སེར་གྱི་ནད་ལ་སོགས་པ་དེ་འདྲ་གི་དེ་བད་ཀན་གྱི་ནད་དེ་ཚོ་ཐམས་ཅད་དེ་འཇོམས། འོ་དེ་ནས་སྔགས་དེ་གས་གདོན་གྱི་གདོན་རྒྱབ་དེ་ཚོ་དེ་འཇོམས། འོ་དེ་འདྲ་ཡིན་དུས་སྨན་སྔགས་གཉིས་མཉམ་དུ་བསྡེབས་ན་ཕན་ཁ་ལྷག་པར་ཆེ་ཞིང་གསུངས། དྲོ་བའི་རྟགས་སུ་ཟེར། ད་ནད་ཀྱི་དྲོ་བའི་རྟགས་སུ་དབང་པོའི་སྒོ་རྣམས་ནི་ཟེར། ད་དབང་པོའི་སྒོ་རྣམས་ཟེར། གཟུགས་ཀྱི་དབང་པོའི་སྒོ་མིག་བྱས། སྒྲ་ཡི་དབང་པོའི་སྒོ་རྣ་བ་བྱས། དྲི་ཡི་དབང་པོའི་སྒོ་སྣ་བྱས། ལྕེ་ཡི་དབང་པོའི་སྒོ་ཁའམ་ལྕེ་བྱས། རོ་ཡི་དབང་པོའི་སྒོ་ལྕེའམ་ཁ་བྱས། ཁའམ་ལྕེ་བྱས། རེག་བྱའི་དབང་པོའི་སྒོ་བ་སྤུའི་བུ་གའམ་ཕོ་མོའི་མཚན་མ་དེ་ལ་ད་གོ་དགོས་པ། འོ་དེ་དྲོ་བའི་རྟགས་སུ་དབང་པོའི་སྒོ་རྣམས་ནི་ཟེར། འོ་རྣག་ཁྲག་ཆུ་སེར་སྲོག་ཆགས་སོགས་དངོས་སུ་དམ་པའམ་རྨི་ལམ་དུ་བྱུང་ཡང་ཕན་ངེས་པ་ལག་ལེན་མ་བསྐྱལ་ནོ་ཟེར། ད་དེ་ཁོ་གདོན་གྱི་དྲོ་བའི་རྟགས་འདྲ་པོ་ཅིག་ཡིན་པ་རེད། ད་ས་བཅད་བཞི་པ་ཁོང་ནད་གསོ་བའི་སྐོར་དེ་